ལགས་སོ། གཅིག་གིས་དབུ་བཙུགས་ན་དེ་ནས་མུ་མཐུད་སླེབས་ཡོང་གི་རེད་པ། ནོར་ལགས་ནོར་ལགས། སོ་སོ་སོ་གི་ངོ་སྤྲོད་ཅིག་གནང་རོགས་གནང་ལོ། དྲི་བ་བསྐུར་མེད། ཧེ་ལོ། ཨོ་ལགས་སོ། ངས་དང་པོ་ལ་ང་ཚོ་གི་ད་ལྟ་དེ་ཨ་ནི་བོད་གཞོན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་གཙོས་པའི་ཨ་ནི་དྲུང་གཞོན་འབྲེལ་བ་ཟེར་འདུག་ཚོགས་གཙོ་ལགས་ལོ། ལགས་སེ། ཐུགས་རྗེ་གནང་། ཨ་ནི་ཁྱེད་རྣམ་པ་ད་ལྟ་དེ་ནིའུ་ཡོག་ལ་ཕྱག་ལས་གནང་བྱུང་ཞུ་འདོད་ཅིག་བྱུང་སོང་། ཨ་ནི་ང་ཚོའི་གི་ད་ལྟ་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་གིས་ད་དེ་ལ་དེ་དང་པོ་དེ་ལ་ཅིག་ངོ་སྤྲོད་ཞུ་ཡ་ལ་ངའི་མིང་ནོར་བུ་ལྷ་མོ་ཡིན། ཨ་ནི་སྤྱིར་བཏང་གི་ང་དེ་ས་གནས་དེ་ལ་98ནས་བྱས་རྗེས་སྤྱི་ཚོགས་ཀྱི་ལས་ཀ་བྱས་ནས་བསྡད་བསྡད་ཡིན། ཨ་ནི་དེ་ད་བོད་མི་སྤྱི་མཐུན་ཚོགས་པ་དྲུང་ཆེ་མང་པོ་བྱས། ཨ་ནི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་བྱས་བྱས་ནས། ཨ་ནི་ཚོགས་གཙོ་ང་ཚོ་དྲ་རྒྱ་སྐྱིད་སྡུག་གི་ཚོགས་གཙོ་བྱས། ཨ་ནི་ང་རང་ད་ལྟ་ས་གནས་ཀྱི་གདོང་དམར་ཆོས་གཞུང་གི་ཚོགས་གཙོ་ཡིན། འདུག་ཟེར་ནས་ད་ནིའུ་ཡོག་ལ་ཁྱེད་ཀྱིས་ད་ང་མཁྱེན་གྱི་རེད་ར་བ། ཡིན་པ་ཡིན་ན་ད་ངོ་སྤྲོད་ཙམ་ཞིག་ཡིན། ད་ངས་ག་རེ་ཞུ་འདོད་ཅིག་བྱུང་སོང་ཞུ་བ་ཡིན་ན་ར་བ། སྤྱིར་བཏང་གི་ང་ཚོ་ག་དུས་ནས་གཏམ་བཤད་བཤད་ཡ་ད་དེ་འདྲས་ལ་ཅིག་འགྲོ་ཡིན་ན་ཅིག་ཐོག་ནས་དངོས་གནས་དྲང་གནས་ཀྱི་ཨ་ཙི་ཁོང་ཚོས་གཏམ་བཤད་ཡག་པོ་ཞིག་གསུངས་སོང་བསམ་ས་ལ་ཞིག་དྲན་གྱི་འདུག་ར་བ། ཨ་ནི་ད་ལྟ་དེ་དབུས་ཚོགས་གཙོ་མཆོག་སྔོན་མ་གི་ངས་གོ་མྱོང་། ང་ཞེ་པོ་ཅིག་འདི་ཊོག་དང་འདི་འགྲོ་ཡ་ལ་ཞེ་པོ་ཅིག་ག་ས་ཅིག་ཨིན་ཊ་རེ་སི་ཊིང་ཞེ་པོ་ཅིག་མེད། ཡིན་པ་ཡིན་ནའི་ད་ལྟའི་གི་གནས་སྐབས་ལ་ང་ཚོའི་གི་ས་གནས་ཀྱི་ད་ཚོགས་པ་ཆེ་ཁག་དེ་ཚོ་ང་ཚོ་ཚང་མ་རྡོག་རྩ་གཅིག་བྱས་ནས་ཧ་ལས་པ་ང་ཚོ་མཉམ་པོ་ལས་ཀ་བྱེད་པ་ལྷག་པར་དུ་གཞོན་ནུ་མཉམ་པོ་ལ་ཁོ་རང་རྣམ་པ་ག་དུས་མེམ་བར་པེ་སི་བློ་བཟང་ཚོགས་ང་ཚོ་ལ་ཅིག་ལྗགས་ལན་གནང་ཡིན་འདི་བྱེད་དོ་བ་ནས་ཨ་ནི་ཁོ་རང་གི་དེ་འདྲ་གསུངས་དོ་བ་ནས་གཅིག་བལྟས་ནས་འདི་བྱས། གཉིས་བལྟས་ནས་ཨ་ནི་མགོན་པོ་ལགས་ཕེབས་པ་ཟེར་ད་ནི་ང་དཔེ་ཉན་འདོད་བྱུང་སོང་། ཁོ་རང་གི་བཀའ་མོལ་འདི་ཚོ་ཁ་ཅིག་སྔོན་མ་ནས་I found it very inspirational. ད་ཚིག་ཁ་ཤས་ཤིག་ད་ང་ལྷན་རྒྱས་ཚོ་ལ་དགོངས་སེལ་ཞུ་ཡ་ཡིན། ད་ད་ལྟ་གྲོས་ཚོགས་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ཡིན་དགོངས་སེལ་ཞུ་འདུག་དེ་ནང་བཞིན་ང་དགོངས་སེལ་ཞུ་ཡ། ད་ང་ལོ་30་ཆ་ཨིན་ཇི་ལབ་ལ་འགྲོ་གི་ཡོད་ར། ང་ཚང་མ་ལ་བོད་པའི་གི་ཚིག་ཚང་མ་རྙེད་ཀྱི་མི་འདུག་དགོངས་དག་རོ། ཡིན་ནའི་very inspirational speeches ཞེས་ཞུ་བ། ཡིན་པ་ཡིན་ནའི་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ལབ་ཡིན་པ། གཅིག་གཏམ་བཤད་གནང་འདུག་ཨ་ནི་དངོས་གནས་དྲང་གནས་ཨ་དཀོན་མཆོག་གསུམ་བསམ་ས་ར་ཤེས་འདྲ་ཞུ་དྲན་གི་འདུག་ཨ། ད་གར་སེ་ནས་འདུག་ད་དངོས་གནས་དྲང་གནས་ཀྱི་ད་they feel so inspired རོ། You know. ཡིན་ད་ང་ཚོའི་གི་མང་ཆེ་བ་ང་ཚོ་འཐབ་རྩོད་ཡིན། ཨ་ནི་ང་ཚོའི་གི་བོད་རང་བཙན་དོན་དག་ལ་ཨ་ནི་ང་ཚོའི་གི་ད་རྒྱ་མིས་ང་ཚོ་ལུང་པ་ཁྱེར་རེ་ཨེ་འདྲ་ཚང་མ་གསུང་གིན་གསུང་གིན་ལ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དང་པོ་ག་རེ་ལབ་ན་charity begins at home ཟེར་རོ། ནང་ལོགས་ལ་བཀྲ་ཤིས་པ་མེད་ན་ཕྱི་ལ་དོན་འགྲོ་ཡ་ཡོད་མ་རེད། ད་ངས་གཏམ་དཔེ་གཅིག་གཉིས་ཤིག་ཤེས་ཀྱི་ཡོད་ར། འདི་ང་གཏམ་དཔེ་དེ་ཚོ་དཔེ་དགའ་གི་འདུག་ར། དེ་ཚོ་ངས་ཡང་སེ་ཡང་སེ་སྐྱོར་གི་ཡོད། འདི་བྱེད་དང་ནས་ད་གང་འདྲ་མ་འདྲ་ར། ང་ཚོའི་གི་འདི་ཚོགས་པ་རེ་རེ་གི་ཅིག་བཀའ་མོལ་གནང་སྟངས། ད་ཚོགས་པ་འདི་ཚོགས་པའི་གི་བཀའ་མོལ་གནང་སྟངས་སོ་སོ་གི་ཚོགས་པའི་གི་བྱས་རྗེས་ད་ག་རེ་ཡིན་ཅིག་ད་ཨ་ནི་ཅིག་འཐབ་རྩོད་པ་ད་སོ་སོའི་གི་ཚོགས་པའི་གི་དམིགས་ཡུལ་ག་རེ་ཡིན་པ་འདི་གཞི་བཟུང་གསུང་གི་རེད་བ། ཡིན་པ་ཡིན་ནའི། ཅིག་ག་ལབ་རེད། ང་ཚོའི་གི་ད་བོད་པའི་གི་སྤྱི་ཡོངས་ཀྱི་ནང་ལོགས་ལ་ཨ་ནི་ག་འདྲ་བྱས་ནས་ང་ཚོ་གི་ད་ཅིག་གཅིག་སྒྲིལ་ཅིག་ཁྱེར་ཡོང་གི་ཡིན་པས་ཟེར། ད་ང་ཚོ་བོད་པ་ཚང་མ་ལ་ལུང་པ་དགོས་ཡ་ཡོད་དེ་ཡིན་གྱི་མ་གཞི་ཚོགས་པ་གཅིག་དང་ཆོལ་ཁ་གཅིག་དང་དེ་འདྲ་ད་ཡིན་སྲིད་མ་རེད་བ། ཡིན་གྱི་མ་རེད་བ། ཡིན་སྲིད་ཀྱི་མ་རེད་བ། འདི་བྱས་ཕྱི་ཐོག་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ད་དེ་ཚོགས་པའི་གི་དབུ་ཁྲིད་རྣམ་པ་ཚོ་གིས་ང་ཚོ་བོད་པ་ཚང་མ་ལ་ལུང་པ་ག་འདྲ་ཁྱེར་ཡོང་དགོས། འདི་དངོས་གནས་དྲང་གནས་ཐུགས་བསམ་ཅིག་བཞེས་དགོས་ཡ་ཅིག་རེད་ཤག་བསམ་གྱི། གཅིག་དེ་འདི་བྱས། གཉིས་དེ་ནས་སྔོན་མ་དུ་བ་ལ་ངས་ད་ལྟ་དེ། ཚོགས་གཙོ་ཟུར་པ་ཚེ་བརྟན་ལགས་ཀྱིས་ལ་གྱུར་བ། ཨ་ནི་ཁོང་རྣམ་པ་གཞོན་ནུ་གི་སྐབས་ཡོད་དོ་བ་འགྲོ་ཧ་ལས་པ་གི་ཁོང་ཕྱག་ལས་ཚང་མ་བེད་ཁོ་ར་བློས་བཏང་ནས་འདི་བྱས་སོ། ག་ས་དེ་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་སོང་། མོས་མཐུན་ནས་ད་དེ་དུས་ང་ནི་མི་ཧ་ལས་པ་མང་པོ་བ། སྔོན་མ་དུ་བ་ལ་གཞོན་ནུ་ད་ལྟ་དེ་བསྟན་འཛིན་དབང་འདུས་ལགས་དང་ཁོ་ཚོ་ཚང་མ་རྒྱུན་ལས་ཡིན་པའི་སྐབས་དེར་བ། ག་ལེ་ག་ལེ་ག་ལེ་ཉམས་ཆག་འགྲོ་བ་འདྲ་བོ་ཞིག་ཆགས་སོང་ར། མི་ག་ས་མཉམ་ཞུགས་བྱེད་མཁན་ཉུང་ཉུང་ཉུང་འགྲོ་ནས་ར། ད་དེ་ཕལ་ཆེར་ད་ག་རེ་ལབ་ན་ཁོ་རང་རྣམ་པ་ཐུགས་ཁག་རྒྱུན་ལས་ཁོ་རང་རྣམ་པ་ཐུགས་ཁག་ཡོད་མ། ག་ཅི་ལབ་ན་སྤྱི་ཚོགས་ང་ཚོ་གི་ད་ལྟ་ནིའུ་ཡོག་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཔེ་འདྲ་བོ་ཅིག་འདི་རྙོག་དྲ་མང་ཤོས་བྱུང་རེད། འདི་གི་རྐྱེན་རེད་དེ་ར། ད་ང་ཚོ་འདི་ཚང་མ་ལ་ག་འདྲ་བྱས་ནས་ང་ཚོ་མི་ད་ད་ལྟ་དེ་ལ་དབུས་ཀྱི་ཚོགས་གཙོ་ཕེབས་ཐོག་ནས་དངོས་གནས་དྲང་གནས་ཀྱི་ང་ཚོའི་གི་བོད་པ་མང་ཆེ་གི་ཨོ་ད་ང་ཚོའི་དབུས་ཀྱི་ཚོགས་གཙོ་གི་དངོས་གནས་ངས་གི་མཐོང་བ་ནང་བཞིན་ཁོང་ཚོའི་གི་ཁོ་རང་རྣམ་པ་གི་སི་པིཆ་དེ་ཨིན་སི་པི་རེ་ཤན་ཞུ་ཟིན་ཡོད་རེད་བ། ཁོ་རང་ཕེབས་ཐོག་ནས་ད་དེ་ལ་དངོས་གནས་ཅིག་བདག་ག་རུ་ཅིག་དགོས་རེད་བ་ད། ཡིན་པ་ནས་ངས་འདུག་ས་ཐོག་ནས་ད་དཔེར་ན་ཆ་བཞག་ན་ཨ་ཅེ་བསོད་ནམས་བཟང་པོ་ལགས་ད་ཨེ་འདྲ་ཁོང་ཚོ་དངོས་གནས་དྲང་སེམས་ཤུགས་ཡིན་ཁ་ཤས་སུ་མ་ཤེས། སྤྱིར་བཏང་གི་རྟག་པར་རེ་ཞིག་ཕེབས་ནས་ཞུ་བ་ད་ང་ཚོ་གི་ཁ་ཤས་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་དང་དེར་ཁོང་རྣམ་པ་ད་སེམས་ཤུགས་ཡིན་ན་འདྲ་ཟུར་པ་ཡིན་ན་ཡིན་ན་འདྲ་ཡིན་པ་འདྲ་ག་རེ་ཡིན་ནའི་ད་ཁོང་ཚོ་ཕེབས་ཤག་ཨ་ནི་ང་ཚོ་ཚོགས་པ་ཆེ་ཁག་ཁ་ཤས་ཤིག་ལས་ཡོད་རེད་རོ། ཨ་ནི་ང་ཚོ་གི་ད་ལྟ་སྐྱིད་སྡུག་དང་ཨེ་འདྲ་མ་ཤེས་མང་ཆེ། དེ་ལ་མི་ཞིག་མི་འདུག་བ། ད་ང་ཚོ་གི་མི་ཚང་མ་ལ་ག་འདྲས་ཕྱིན་དགོས་ཟེར་ཞིག་འདུག་བ། འདི་ངེད་ཀྱི་དོན་ཚན་གཉིས་པ་ཡིན། ད་གསུམ་པ་དེ་ད་ལྟ་ང་ཚོ་གི་ལོ་རྒྱུས་དང་རྒྱལ་རབས་ཀྱི་འབྲེལ་བའི་ཐོག་ནས། ད་ང་ཚོ་གི་བོད་ཀྱི་ལོ་རྒྱུས་ག་དུས་བཤད་ན་ར་སུས་ག་དུས་བཤད་སོང་ར། ཨ་ནི་ང་ཚོ་སྔོན་མ་དེ་བ་ལ་ང་ཚོ་ད་ཁོ་ར་ཆོལ་ཁ་གསུམ་གྱི་མི་ཚང་མ་ལ་གི་དམག་འཛིང་པ་རེད། ཨ་ནི་མེད་རང་སྲོག་མང་པོ་ཞིག་ཕྱིན་པ་རེད། ཨ་ནི་ང་ཚོ་ད་ཁོ་ར་རྒྱལ་བ་རིན་པོ་ཆེ་ད་ཅིག་ག་ལ་བ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་འདི་ཚོ་ཞལ་ཞལ་གསུང་ནས་མི་འདུག་སྟེ། ཡིན་ནའི་ད་དམག་འཛིང་རེད་བ། ད་འདི་ནང་ལ་ཕྱིན་པ་རེད་ཟེར། ད་ནི་ང་ཚོ་གི་ལོ་རྒྱུས་དང་རྒྱལ་རབས་ནང་ལོགས་ལ་ད་ཕན་ནས་ད་ཁོ་ར་འགོ་དངོས་གནས་དྲང་གནས་ཀྱི་དམག་འཛིང་ད་ང་ཚོ་ལ་དམག་མི་ཟེར་མཁན་ཞིག་ཡོད་མ་རེད་བ། ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ནས་བ་གི་དང་བླངས་ཀྱི་དམག་མི་རེད་བ། འདི་ནང་ལོགས་ལ་དབུ་གཙོ་དང་ད་སྤྱིར་བཏང་གི་ཆོལ་ཁ་ཚང་མ་རེད་དེ། རེད་བ། དབུ་ཁྲིད་ནས་ད་ཕལ་ཆེར་གི་ཡོད་མི་འདུག་ད་མི་མ་རེད་བ། འདི་ནི་ང་ཚོའི་གི་དེ་མི་སུའི་གི་ལོ་རྒྱུས་བཤད་ཚུལ་འདི་ཨོ་མེད་ཞིག་འདུག་བ། མ་བཅད་བཞག་འདུག་བ། ལོ་རྒྱུས་ནང་ལོགས་ལ་རྒྱལ་རབས་ནང་ལོགས་ལ། འདི་ང་ཚོ་ཁོ་ཚོས་བཅད་འདུག་བ་ནས་ང་ཚོའི་གི་མི་ཆོལ་ཁ་གཅིག་ལ་གྱོང་རག་ཡ་གལ་ཡོད་མ་རེད་དེ། ཡིན་ནས་ང་ཚོའི་གི་མི་སྣ་མ་དངོས་གནས་དྲང་གནས་ད་ངས་ཁ་སང་དེ་ལ་ཐེངས་མ་གཅིག་ངས་གི་གཏམ་བཤད་ཅིག་ནང་ངས་ཞུ་རྒྱུ་བྱུང་བ། རྒྱ་གར་ད་ང་ཚོ་མང་ཆེ་རྒྱ་གར་གྱི་ང་ནི་རྒྱ་གར་སྐྱེས་མཁན་ཡིན་བ། དེ་བཞིན་དུ་རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་དེ་རིང་ཁ་སང་རཱ་ཇ་མ་རཱ་ཇ་ཡོད་མ། ཡིན་ནའི་ཁོ་ཚོས་ཀྱི་ཨ་ཤོ་ཀ་དང་བིན་དུ་ས་ར་ཚང་མ་ལ་ལོ་རྒྱུས་པའི་ཐོག་ལ་རྒྱལ་རབས་ནང་ལ་ཡོད་རེད། སྤུ་གུ་དེ་ཚོས་བརྗེད་བཅུག་མ། ཁོ་ཚོ་སོ་སོ་ལོ་རྒྱུས། ང་ཚོའི་གི་ལོ་རྒྱུས་ཡིན་ནའི་ས་རྒྱལ་རབས་ཡིན་ནའི་འདྲ་ང་ཚོ་མང་པོ་ཞིག་ལ་ཡོད་མ། ལེགས་མ་ཞིག་ཡོད་མ། ཁོ་ཡི་དབྱེ་བ་ར་བྱས་འགྲོ། ཨ་ནི་ཁོ་དཔེར་ན་ཆ་བཞག་ན་ད་ཉེ་ཆར་དུ་བ་ལ་གསུམ་བཅུའི་དུས་དྲན་ལ་ཁོ་ཚོས་ཀྱི་ང་ཚོའི་གི་རྒྱལ་དར་གཉིས་འཁྱེར་འདུག་རྒྱལ་དར་གཉིས་ཡོད་མ། ང་ཚོ་བོད་ལ་རྒྱལ་དར་གཅིག་མ་ཞིག་མེད་པ། ང་ཚོ་ཚང་མ་ལ་ད་ག་རང་ངོས་ལེན་བྱེད་དགོས་ར། ཡིན་ནའི་ང་ཚོ་ཆུ་བཞི་སྒང་དྲུག་དེ་ལ་དམག་དར་ལ་དམག་འཛིང་པའི་སྐབས་ད་འདི་འཁྱེར་ནས་ཨ་ནི་དམག་འཛིང་པར་རྒྱ་མི་ནང་དུ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ། འདི་བྱས་ན་འགྲིག་གི་མེད་ཟེར་སོགས་པ་དང་། ཨ་ནི་གཞོན་ནུ་སྐབས་ཁོ་ར་ང་ཚོ་གི་ད་ཆབ་སྲིད་ཀྱི་ཚོགས་པ་ཆེ་ཤོས་བརྩི་བ་བཙན་བྱོལ་ནང་ཁོ་རང་ཚོ་གི་ཚོགས་རྟགས་དེ་འཁྱེར་ནས་འགྲིག་གི་མ་རེད་ལ་སོགས་པ་དང་། དེ་འདྲའི་ང་ཚོ་ནང་ཁུལ་ནང་ལོགས་ལ་ཨིན་ནི་ར་བཤད་འདུག་ཟེར་ན་ངས་ནི་རང་བཙན་དང་ཀུན་སྤྱོད། It's something which is not foreseeable also, no, for right now, right? Right now, we're in the far, I don't know, right? ཀུན་སྤྱོད། འདི་བྱེད་ཐོག་ནས། And then the final thing what I wanted to say was this, མཐའ་མའི་དེ་རོ། ག་རེ་ལབ་ན། ད་ང་ཚོས་ད་ཁོ་རེ་གཏམ་བཤད་བཤད་ནས་ཀྱི་བཤད་བཤད་བཤད་ལོ་མང་པོ་ཞིག་བྱས། ད་ང་དེ་ལ་དང་པོ་དུ་བ་ལས་ཀ་བྱེད་ཐོག་ནས་ཕལ་ཆེར་ང་ལོ་35 40་ག་རེ་ཡིན་ཞིག་རེད་ར། ད་ང་ལོ་60་ནང་སླེབས་སོང་། ང་འདི་གཏམ་བཤད་གཅིག་པ་ལྟ་བུ་ཅིག་རེད་ཤག་རོ། འདི་བྱས་ད་ང་ཚོ་གི་next step, what are we going to do next, right? ཞུ་བ། ད་ལྟ་གཞོན་ནུ་ཁོང་རྣམ་པ་གིས་ད་ལྟ་དབུས་རུ་དང་རྒྱ་གར་དུ་བ་ལ་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། ད་ཆབ་སྲིད་ཀྱི་ཆུ་བོ་ཚོ་མ་རེད། ད་ཁོ་རའི་རྒན་གོག་དང་གཅིག་དུང་བ་ཅིག་ད་ཚང་མ་ལ་ངས་མཐོང་གི་འདུག་སྤྱི་ཚོགས་དྲ་རྒྱའི་ནང་རོ། དངོས་གནས་དྲང་གནས་ཚོགས་པ་གི་ནས་དངོས་གནས་ལས་འགུལ་ཧ་ལམ་མང་ཤོས་སྤེལ་འདུག་བསམ་གི་འདུག་དབུས་མང་ཆེ་ཡིན་དེ་རེད། ང་ཚོ་དང་པོ་ཞུ་དབུས་དེ་ཚང་མ་ཡིན་དེ་རེད། རྒན་གོག་དང་སློབ་ཕྲུག་དང་ཡིན་དེ་རེད། ཡིན་ནའི་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཚང་མ་ལ་གི་མཉམ་པོ་བྱས་ནས་རོ། ང་ཚོ་གི་ག་རེ་བྱེད་ཐུབ་རེད། ང་ཚོ་གི་བོད་པ་ཚང་མ་ལ་ང་ཚོ་མཉམ་པོ་ལ་ག་འདྲ་ལེན་ཐུབ་རེད། ད་ལྟའི་རིང་ག་ལ་དངོས་གནས་དྲང་གནས་Students for Free Tibet དེ་ཡོད་ད་ང་དེ་ཡས་དྲན་སོང་རོ། ལོ་ཆུང་བ་དེ་ཚོ་མང་ཆེ་རོ། ང་ཚོ་གི་བོད་པའི་གི་ཚོགས་པ་ཡིན་ན་ཞེ་དྲག་ཞེ་དྲག་ཇོན་བྱེད་མི་ཡོད་མ་དགོངས་པ་ལ། དྲང་པོ་ཡིན། ག་ཅི་ལ་ཡང་we have too many politics དེ་འདུག་ད་ཁོ་ཚོས་ཀྱི་ཕི་ག་ལ་grass root ནས་ཁོ་ཚོས་ཀྱི་ལབ་གི་འདུག་ཚང་མ་ཅིག་ག་རེ་བྱས་ནས་རྒྱ་མིའི་གི་ད་ཁོ་ར་ཀུན་སྤྱོད་ཕི་གི་Great Wall of China འགྲོ་ནས་ཅག་ག་བ་རྩིག་པ་གང་འཛག་ནས་ཅག་རྒྱལ་དར་འཁྱེར་ནས་ད་ཁོ་ར་དངོས་གནས་ང་ཚོ་ཆབ་སྲིད་ལས་འགུལ་མང་ཤོས་སྤེལ་ནས་དེ་ཚོ་Students for Free Tibet རེད་འདུག་དེ་བྱས་ཅི་ད་ང་ཚོའི་གི་ད་བོད་པའི་ནང་ལོགས་ལ་ང་ཚོ་གཞོན་སྐྱེས་ཨེ་འདྲ་མང་པོ་ར། ཁོ་ཚོ་ཚང་མ་ལ་ང་ཚོའི་གི་མཉམ་པོ་ལ་ང་ཚོ་ང་ཚོའི་མངའ་འོག་ལ་ག་འདྲ་ཟིན་གྱི་ཡིན་པ་ཟེར། ད་ང་ཚོ་ད་ཅིག་ཁ་ལོ་ལོ་གཅིག་གཉིས་ནང་རི་ཊ་ཡར་ཆགས་འགྲོ། ཡིན་ནའི་འདི་བྱེད་དང་ནས་ངས་མིང་འདི་ང་ག་རེ་ཞུ་འདོད་ཅིག་བྱུང་སོང་ལབ་རོ། ཞུ་འདོད་འདི་དངོས་གནས་དྲང་གནས་ངས་ཧ་ལས་པ་བརྩི་བཀུར་བྱེད་ཀྱི་ཡོད་རོ། ལྷན་རྒྱས་ཚོ་གི་བད་ཁོ་ར་ཀུན་སྤྱོད་ལས་འགུལ་དང་གཏམ་བཤད་དེ་ཚང་མ་དཔེ་ཡག་པོ་རེད་ཤག་རོ། ཡིན་ནའི་ང་ཚོ་ཚང་མ་ལ་གི་བོད་པ་ཚང་མ་ལ་ང་ཚོ་མཉམ་པོ་ལ་ག་འདྲ་བྱེད་ཀྱི་འདི་ང་ཚོ་ཚོགས་པ་ཚང་མ་ལ་དང་དབུ་ཁྲིད་ཚང་མ་ལ་གི་གང་ནས་བྱེད་བྱེད་འོ་བ་དང་ཚང་མ་ལ་གི་འདི་ཐུགས་བསམ་ཅིག་བཞེས་དགོས་ཡ་རེད་བསམ་གི་འདུག་ང་ཐོག་ཁ་ལ་ཁོང་ཚོས་ཀྱིས་ཅིག་སྐད་བཏང་བསྡད་འདུག་ཡིན་ནའི་ང་དེ་གལ་ཆེ་དོན་ཆེ་བྱས་ནས་ངས་ཁྱུག་ཙམ་དགོངས་པ་ཞུས་ནས་མར་བཅར་ཡིན། ཨ་ནི་གོ་སྐབས་དེ་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བོད་རྒྱལ་ལོ། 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 དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་དགོངས་ཚུལ་དང་སྦྲགས་བྱས་ནས་གནད་དོན་གལ་འགངས་ཆེ་བ་ཞིག་མང་པོ་གསུངས་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དང་པོ་དེ་ཞུས་པའི་སྐབས་ལ། མི་མང་འདུ་འཛོམས་ཆེན་པོ་ཡོང་སྲིད་ཀྱི་རེད། ཚོགས་ཁང་ཆེ་དེ་སྲིད་ན་ཞུས་པ་ཡིན། ད་ཆུང་བ་དེ་བྱེད་དུས་ཙམ་པ་ལ་གི་དེ་ལ་ང་ཚོ་གང་ཅི་ཞབས་བཀྱག་མང་པོ་ཞིག་སྟོང་པ་ལྷག་བསྡད་ཀྱི་གནས་སྟངས་རེད་མ་རེད། འདི་ག་རེ་ཞུས་པ་ཡིན་པས་ན་གོ་སྒྲིག་བྱེད་མཁན་གྱི་ང་ཚོའི་གི་རེ་བ་དང་བསམ་བློ་རེད། གང་ཅི་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ད་བཞུགས་སྒར་རྡ་རམ་ས་ལ་བསྡད་ཡོད། ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ད་ཡོངས་ཁྱབ་ཀྱི་ཐོག་ནས་ཀྱི་མི་ཁྲི་གཅིག་མ་ཟིན་ཙམ་ཡོད་བསྡད་པའི་གི་གནས་སྟངས་རེད། ང་ཚོའི་གི་བསམ་བློའི་འཆར་སྣང་དང་འཆར་གཞིའི་རེ་བ་འདི་ཚོགས་ཁང་ཅིག་ཁེངས་ན་མི་མང་མང་ང་ཅིག་འདུ་འཛོམས་བྱུང་ན་འདི་བསམ་པ་འདི་ང་ཚོའི་རེ་བ་རེད། གྲ་སྒྲིག་འདི་ནས་ཞུས་པ་རེད། ས་གནས་ཆ་མཚོན་མེད་མེད་ནས་འདི་ས་གནས་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ་ཚོས་མེད་ནས་ཀྱི་ཚོགས་ཁང་གོ་སྒྲིག་ན་ཡང་གསལ་བསྒྲགས་དང་ཡང་ང་ཚོའི་ངོས་ནས་ཀྱི་འཐུས་ཤོར་རྩ་བ་ཉིད་ནས་བྱུང་མེད། ད་འདི་ཡིན་དུས་ཙམ་པ་ལ་མང་ཚོགས་ག་ཚོད་ཞིག་མཉམ་ཞུགས་བྱས་དང་མ་བྱས་ལས་དེ། གཅིག་ཏུ་ནི་ང་ཚོ་ཚང་མ་ལོ་གང་ཅི་རང་དབང་ལུང་པའི་ནང་ལ་བསྡད་བསྡད་པ་དང་། བོད་མི་ཚང་མ་ལོ་ད་ལྟ་བསྡད་ཡོད་པ་དེ་སྐལ་བ་བཟང་པོ་བྱས་བྱས་ནས་ང་ཚོ་རང་དབང་གི་སྤྱི་ཚོགས་ལོངས་སུ་སྤྱད་བྱས་ནས་བསྡད་ཡོད་པ། ད་ཡིན་དུས་ཙམ་པ་ལ་སོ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 འི་ཐོག་ནས་ཀྱི་རྣམ་དཔྱོད་བེད་སྤྱོད་བྱས་བྱས་ཁ་ཅིག་ད་ཅིག་ཞུས་པ་ནང་བཞིན་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ང་རྒྱལ་བྱེད་དགོས་མེད། ད་ང་ནི་དེ་ཨ་མི་རི་ཀ་འབྱོར་སོང་། སྟོབས་ཆེན་ཨ་མི་རི་ཀ་ཨ་རིའི་འགྲོ་ལུགས་ནི་ངས་ལས་ཀ་བྱས་བྱས་ནས་བསགས་ཐུབ་ཀྱི་འདུག་ང་ནི་ཁང་པ་ཉོ་ཡ་དང་སྤུ་གུ་ག་ཅིག་མོ་ཊ་ཉོ་ཡ་དང་སྤུ་གུ་གི་མི་ཚེ་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན་དེ་ནོར་བ་རེད། ད་ཅི་ངས་ཞུས་པ་ནང་བཞིན་ཡིན། དེ་ཡིན་དུས་ཙམ་པ་ལ། ང་ཚོ་དེ་བོད་པའི་གི་ལོ་རབས་ད་ང་ཚོ་དེ་འཐབ་རྩོད་ཀྱི་བརྒྱུད་རིམ་ལ་བཤད་ཡོང་དུས་ཙམ་པ་ལ། ད་ཆ་ལོ་རབས་ཀྱི་བརྒྱུད་རིམ་ནང་ལོགས་ལ་1960་གྲངས་70་གྲངས་80་གྲངས་ནང་ལོགས་ལ། བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོས་ཀྱི་བོད་དོན་གྱི་ལས་འགུལ་སྤེལ་བ་ཡིན་པ་ནས་འདྲ་འདུག་ཚོགས་འདུ་ལས་རིམ་ཚོགས་པ་ཡིན་ན་འདྲ་འདུག་བོད་དོན་དང་འབྲེལ་བའི་གི་ལས་དོན་ག་རེ་ཡིན་པ་ཡིན་ནའི་གི་གསལ་བསྒྲགས་བཏང་ཡ་གཅིག་པོ་རེད། གོ་སྒྲིག་བྱེད་མཁན་གྱི་གོ་སྒྲིག་བྱེད་མཁན་གྱི་ཞབས་བཀྱག་མ་འདང་བའི་ཉེན་རེད། ག་བ་འགྲོ་གི་ཡོད། ད་ད་རིང་ཁ་སང་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། གོ་སྒྲིག་བྱེད་མཁན་མེད་ན་གི་ང་ཚོ་ཐེ་ཚོམ་ཟ་ཡ་ཅིག་ཨོ་ཞབས་བཀྱག་རྒྱག་བཞག་པ་ཡིན་ན་མི་ཤོང་གི་མི་གླིང་རེད་དམ་མ་རེད། གོ་སྒྲིག་བྱེད་དུས་ཙམ་པ་ཆོག་མཆན་ཚང་མ་ཞུ་དགོས་རེད། ཉེན་རྟོག་ལས་ཁུངས་ཚང་མ་ལོག་ང་ཚོ་རྒྱ་གར་ཡིན་པ་ནས་འདྲ་འདུག་ཨ་མི་རི་ཀ་དེ་ཡིན་པ་ནས་འདྲ་འདུག་ཚང་མ་ཆོག་མཆན་ཞུ་དགོས་རེད། ཆོག་མཆན་ཞུ་དུས་ཙམ་པ་ཆོག་མཆན་སྤྲད་མཁན་གྱི་སྐད་ཆ་དྲིས་པའི་སྐབས་ལ་ནི་ང་ཚོ་ཡིན་པ་ནས་ཀྱི་སེམས་ནང་ལ་དོགས་པ་རེ་དྲང་པོ་བཤད་པ་ཡིན་ན། མི་ག་ཚོད་འདུ་འཛོམས་བྱེད་ཀྱི་ཡོད་ཟེར་ཙམ་པ་ལ་ཨོ་500་600་1000་ལབ་དགོས་རེད་པས། དངོས་སུ་དངོས་གནས་འཛོམས་ཀྱི་རེད་པས་ཟེར། དེ་ག་རེ་ཟེར་ན་ང་ཚོ་འཐབ་རྩོད་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་ད་གང་ཅིའི་ཞན་ཆ་རེད། ཉམས་རྒུད་འགྲོ་བའི་གནས་སྟངས་འགན་སུ་རེད། ང་ཚང་མ་ལ་འགན་བྱེད་མཁན་ང་ཚོ་དེ་དབུས་བྱེད་མཁན་གྱི་ང་ཚོ་ལས་ཀྱི་སྣེ་མོ་བ་ལ་ཚང་མ་ལོག་ལ་གི་འགན་ཡོད་རེད། མང་ཚོགས་སྤྱི་ཡོངས་ལ་གི་སྤྱི་ཚོགས་ཐོག་ལ་གི་འགན་ཡོད་རེད། དེ་སུས་བཟོས་དགོས་རེད། གང་ལ་དེ་ངས་གཅིག་པུ་གི་རྩ་བ་འགན་རེད་ཟེར་རྩ་བ་ཉིད་ཞུ་ཚང་མས་འགན་རེད། གང་ལ་ཕྱག་ལས་གནང་མཁན་གྱི་དབུ་ལས་རྣམ་པ་ཚོ་ཡིན་པས་ནས་ཀྱི་སོ་སོས་གནང་ཕྱོགས་གང་གནང་བ་འདིའི་ཐོག་ནས་ཀྱི་འཐབ་རྩོད་དང་སྤྱི་ཚོགས་བརྒྱུད་རིམ་ནང་ལོགས་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་ལྷག་པར་དུ་ཡང་གཅིག་སྒྲིལ་གོང་བུའི་ནུས་པ་དང་མིའི་གི་ནུས་པ་འཐབ་རྩོད་ཀྱི་ནུས་པ་འདི་ལ་ཉམས་ཀྱི་འདུག་དང་མི་འདུག་ཕན་ཐོགས་ཀྱི་འདུག་དང་མི་འདུག་ཟེར་དགོངས་པ་བཞེས་བྱས་ནས་འདི་དང་འབྲེལ་བའི་གི་ཕྱག་ལས་གནང་དགོས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད། མང་ཚོགས་ཡིན་པས་ནས་ཀྱི་སྤྱི་ཚོགས་འཁྲུག་ཆ་དོད་པའི་སྐབས་ལ་གནས་སྟངས་གལ་ཆེ་ཤོས་ལས་འགན་གལ་ཆེ་ཤོས་ད་ཅི་ཞུས་པ་ནང་བཞིན་ཨོ་འཐབ་རྩོད་པ་ཅིག་ཡིན་པ་བསམ་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་སོ་སོའི་ཐོག་ནས་ཀྱི་ལས་འགུལ་ལ་འགན་འཁྱེར་ཡ། གཅིག་སྒྲིལ་གྱི་གོང་བུའི་ནུས་པ་ཐོག་ནས་སོ་སོའི་ཐོག་ནས་ཀྱི་མང་ཚོགས་ཀྱི་ཐོག་ནས་ཀྱི་ཤུགས་སྟོན་དགོས་ཀྱི་ཧ་ལས་ཀྱི་གནད་འགག་ཆེན་པོ་རེད། དེ་འདི་ད་ལྟ་དེ་དོམ་ཇི་བཞིན་ཞུ་ཡས་དེ་ང་ཚོ་འདི་འདྲའི་ཞིག་ནང་འཐུས་ཤོར་འགྲོ་གི་ཡོད་པ་དེ་གསལ་པོ་རེད། འདི་འདྲའི་ཐོག་ནས་ཀྱི་ཉམས་རྒུད་འགྲོ་གི་ཡོད་པ་དེ་དངོས་ཡོད་གནས་སྟངས་རེད། ད་འདི་ཉམས་ཉེས་དང་འདི་ལ་ཤུགས་རྒྱག་ཡས་དེ་ང་ཚོ་ཚང་མས་ཀྱི་འགན་འདུག་ཟེར་ནས་ཞུ་ཡས་ཡིན། དེ་ཡིན་དུས་ད་རིང་དེ་ད་ང་ཚོ་དེ་བཅར་བ་རྣམ་པ་ཚོ་ནི་ང་ཚོ་དེ་རྣམ་པ་ཚོས་འགན་འཁྱེར་ཅིག་ནས་དུས་ཚོད་བཏོན་ཅིག་ནས་རྣམ་པ་ཚོ་དེ་བཅར་བ་རེད། ཚང་མ་ལོག་ལ་དངོས་གནས་བསྔགས་བརྗོད་ཞུ་ཡས་ཡིན། ད་དེ་བཅར་མ་ཐུབ་པ་ཡང་སོ་སོ་གོ་བ་གལ་ཆེན་པོ་བྱས་ཅིག་གནས་སྟངས་གལ་ཆེན་པོ་ཐོག་ནས་ཀྱི་བཅར་མ་ཐུབ་པ་ཡིན་པ་ནི་གལ་ཞུ་ཡས་རེད། ཡིན་པས་ནས་ཀྱི་སོ་སོའི་ངོས་ནས་ཀྱི་སྣང་མེད་རང་བྱེད་ཅིག་སྤྱི་པའི་ལས་དོན་ཐོག་ལ་ང་འགན་མེད་བསམ་པ་ཐོག་ནས་ཀྱི་རྣམ་པ་ཚོ་དེ་མ་བཅར་བ་དེ་འདྲ་ཡོད་པ་ཡིན་པས་ན། ད་རིང་དེ་རྣམ་པ་ཚོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ང་ཚོའི་ངོས་ནས་ཀྱི་ཞུ་ཡས་དེ་བོད་པའི་འཐབ་རྩོད་འདི་གངས་ཅན་བོད་མི་སྤྱི་ལ་སྐྱེས་ཚར་བའི་གཞུག་ལ་ང་ཚོ་འཐབ་རྩོད་འདི་གཡོལ་ཐབས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། མི་སེར་ད་རིང་མི་སེར་རྣམ་རྒྱལ་ནས་འདྲ་འདུག་ཨ་མི་རི་ཀའི་མི་སེར་རྣམ་པ་ནས་འདྲ་འདུག་ཡུ་རོབ་མི་སེར་རྣམ་པ་ནས་འདྲ་འདུག་ཡིན་པས་ནས་ཀྱི་སོ་སོའི་གི་ཟུངས་ཁྲག་དེ། སོ་སོའི་དཔྲལ་ཀོག་སྒང་ལ་ཡོད་པའི་གི་ཨར་དེ། སོ་སོའི་གི་ལས་འགན་དེ་བོད་རྒྱལ་ཁབ་དང་ང་ཚོ་ཤ་ཁྲག་རུས་གསུམ་ལ་གྲུབ་པའི་གི་བོད་དོན་འཐབ་རྩོད་དེ་ག་དུས་ནས་སུབ་ཐུབ་ཀྱི་མ་རེད་ཟེར་ནས་ཞུ་ཡས་ཡིན། དེ་ཡིན་དུས་ང་ཚོ་ཚང་མ་ལོག་ནང་པ་སངས་རྒྱས་པ་ཆོས་ཁས་ལེན་མཁན་ཤ་སྟག་རེད། ལས་རྒྱུ་འབྲས་ལ་བསམ་བློ་བཏང་པ་ཡིན་པས་ནས་ཀྱི་སོ་སོའི་སྒེར་གྱི་ལས་དོན་གཅིག་པོ་བསམ་བྱས་ཀྱི་ཨོ་ངའི་ལས་འགན་དེ་ང་མི་ཚེ་ཡག་པོ་བཟོ་ཡ་ངའི་མི་ཚང་ཡག་པོ་བྱུང་ཡ་གཅིག་པོ་བསམ་པ་ཡིན་པས་ན་ལས་རྒྱུ་འབྲས་ལ་ཡིན་ཀྱི་ང་ཚོ་འགྲོ་གི་མ་རེད་ཟེར་ནས་ཞུ་ཡས་ཡིན། ལས་རྒྱུ་འབྲས་བཟང་སྤྱོད་འཐབ་རྩོད་ག་རེ་བསམ་བཏང་པ་ཡིན་པས་ནས་ཀྱི་དུས་ནས་དུས་སུ་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་ཏེ་གལ་ཆེན་པོ་རེད་ཟེར་ནས་འདི་ཞུ་ན་བསམ་སོང་། ཐུགས་རྗེ་ཆེ། དྲི་བ་དྲིས་ལན་དང་question དེ་སྐུ་མཁྱེན། Try as much as possible to stick to the today's topic, and kindly no personal remarks or personal དེ་འདྲ་འདྲ་ཞིག་མ་བྱེད་ན་རོགས། Because today's topic is based on our guest's talk on the Tibet situation, and we will stick to that topic, questions and answers, and anything related to the TYC and RTYC. Thank you. དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་མཆོག་དང་དྲུང་ཆེ་རྣམ་པ་གཉིས་ད་རིང་བོད་སྤྱི་པའི་རྩ་དོན་དང་འཐབ་རྩོད་ཀྱི་ཐོག་ལ་ཡ་ནི་ཕྱག་དཔེ་བྱེད་ཆེད་དུ་ཡ་ཨ་རིར་ཕེབས་པ་དེར་ཡ་དེ་ནི་དགའ་བསུ་དང་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ངས་དྲི་བ་དང་བསམ་ཚུལ་ཟེར་ད་གཉིས་ཞུ་དགོས་དྲན་སོང་། སྤྱི་བཏང་གི་ད་ང་ཚོའི་འཐབ་རྩོད་ནང་ལ་ཡ་མི་མང་པོ་འཛོམས་ཀྱི་འདུག་དང་མི་འདུག་ལབ་ཡ་དེ་ད་ང་དེ་ཉམས་མྱོང་ཆེ་ཤོས་མི་ཅིག་རེད། སྤྱི་བཏང་གི་ད་ཚོགས་པ་ཁག་མང་པོ་གི་ཚོགས་གཙོ་དང་ཚོགས་གཞོན་བྱས་ཡོད་དེ་ནས་གཞན་པ་བཤད་མ་དགོས་པ་བྱས་གཞོན་ནུ་ནང་ལ་ཡ་ངས་སྐྱབས་གཉིས་བྱས་པ་རེད། སྔོན་མ་1998་99་ཡིན་ས་འདི་ག་ས་ང་ཚོགས་གཞོན་ཅིག་བྱས། འདི་རྒྱབ་ནས་2013་12་དང་13་ཡན་ལ་ང་ཚོགས་གཙོ་ཞིག་བྱས། དེ་ནས་ཅི་ནས་སྐྱབས་གཉིས་ངས་ལས་ཀ་བྱས་པ་ཡིན། ངས་སོ་སོ་ལས་ཀ་བྱེད་ཚད་རིང་ལ་ཡང་ལྷག་བསམ་རྣམ་དག་དང་ཧུར་ཐག་བར་ཐག་བྱས་པ་ཡིན། དེ་ནི་ངས་གཞོན་ནུ་ཚོགས་པ་དེ་ཆབ་སྲིད་ཀྱི་ཚོགས་པ་ཅིག་ངས་ངོས་འཛིན་ཞུ་གི་མེད། ག་དེ་ཡིན་ན། ག་ཚོད་ལ་ཆབ་སྲིད་ཀྱི་ཚོགས་པ་ལབ་ན་ཆབ་སྲིད་ཟེར་མཁན་དེ་ཡིན་པ་ལ་མེན་པ་བཟོ་མེན་པ་ལ་ཡིན་པ་བཟོ་དེ་ངས་ཅིག་ཆབ་སྲིད་དེང་སང་དུས་ཚོད་འཛམ་བུ་གླིང་དེ་ཅིག་ཆགས་བསྡད་ཡོད་རེད། གཞོན་ནུ་ཚོགས་པ་དེ་ངས་འཐབ་རྩོད་ཀྱི་ཚོགས་པ་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་སླར་གསོ་བྱེད་ཡ། སོ་སོ་རྒྱལ་ཁབ་ཀྱི་ཆེད་དུ་ཡ། དེ་ནས་ག་རེ་ན་ཅིག་རྒྱུ་དང་ག་རེ་ཡང་བཏང་ཐུབ་མཁན་གྱི་ཚོགས་པ་དེ་ལ་ངས་ག་དུས་ན་ངོས་འཛིན་དེ་རང་ལ་ཞུ་གི་ཡོད། དེ་བྱས་ཏེ་གཞོན་ནུ་ཚོགས་པ་དེ་ཆབ་སྲིད་ཚོགས་པ་རེད་ལབ་ན་ང་སེམས་པ་སྐྱིད་པོ་མེད་མཁན་ཆགས་ཀྱི་འདུག་ཆབ་སྲིད་ཚོགས་པ་དེ་ང་ཚོ་བཙན་བྱོལ་གཞུང་ནང་ལ་ཆབ་སྲིད་ཚོགས་པ་མང་པོ་ཡོད་རེད། ད་ཡ་ཚང་མ་གི་སྐད་ཆ་མཐོ་དམན་འདྲ་མི་འདྲ་མང་པོ་བཤད་ཀྱི་འདུག་དེ་ནས་ང་ཚོ་འདི་ལ་མི་མང་པོ་མ་ཡོང་ཡ་དེ་ཚོ་ནི་རྒྱུ་མཚན་གཞན་པ་ག་གེ་ཡོད་མ་རེད། ང་ཚོ་ནང་ཁུལ་ལ་ཐོག་སུ་མ་ག་གེ་བཤད་དགོས་མ་རེད། དབུ་མའི་ལམ་རེད། དབུ་མའི་ལམ་དེ་དར་སྲོལ་ཆེན་པོ་བྱས། དེ་ནས་འདི་ག་ལ་ཡ་དབུ་མའི་ལམ་གྱི་ཐོག་ནས་ཡ་དེ་ནས་དབུ་མའི་ལམ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་ལ་ཤེས་ཡ་སྤུ་ཙམ་ཅིག་མེད། སི་ཏྲ་པ་གི་དོན་ཚན་ལྔ་དེ་ལ་རྗེས་སུ་ཡི་རང་དད་པ་བྱེད་ཀྱི་ཡོད། གུས་ཞབས་བྱེད་ཀྱི་ཡོད། ཡིན་ན་ཡང་དེང་སང་མི་ཁ་ཤས་ཅིག་གིས་དབུ་མའི་ལམ་ག་འཇུག་མ་འཇུག་བཤད་ནས་དེ་ནས་དབུ་མའི་ལམ་བཤད་ནས་དེ་འདི་ལ་ཡ་ཁེ་ཕན་ལེན་མཁན་གྱི་མི་དེ་ཚོ་གིས་དེ་ནས་སྤྱི་ཚོགས་ནང་ལ་སྐད་ཆ་ག་འཇུག་མ་འཇུག་བཤད་ནས་དེ་ང་ཚོའི་བཙན་བྱོལ་ནང་ལ་ཡ་འཐབ་རྩོད་ལ་ཉམས་ཆག་བཏང་སོང་། འདི་བློ་ཕམ་ཡོད། སྡིངས་ཆ་འདི་ཡི་ཐོག་ནས་འདི་བྱེད་མཁན་ཚང་མ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་གི་ཡོད། དེ་ནས་སྤྱི་བཏང་ང་ཚོ་གཞོན་ནུ་གི་སྡིངས་ཆ་འདི་ཡི་ཐོག་ནས་གཞོན་ནུ་གི་སྡིངས་ཆ་ནང་ལ་ཡ་མི་མང་པོ་བཀའ་ཟུར་དང་བཀའ་བློན་མང་པོ་སླེབས་སོང་། ང་ཚོ་གཟི་བརྗིད་མཐོན་པོ་ཐོག་ནས་བཀའ་མོལ་ཞིག་གནང་གི་འདུག་ཕྱོགས་གཅིག་ནས་ཡིན་གྱི་རེད། ཕྱོགས་གཅིག་ནས་ངས་འདི་ཚོ་ལ་ཡང་ང་ཏོག་ཙམ་ངོ་ཚ་གི་འདུག་སྐད་ཆ་དྲང་པོ་ཡིན། མི་ཚེ་གཅིག་ཁོ་རང་གཞོན་ནུ་གི་ལྟ་གྲུབ་ཁྱེར། གཞོན་ནུ་གི་ལས་འགུལ་བྱེད། གཞོན་ནུ་གི་འཐབ་རྩོད་ཐོག་ལ་ཡང་ལས་འགུལ་བྱེད། བོད་རྒྱལ་ཁབ་མི་རིགས་སླར་གསོ་བྱས་ཏེ་ལས་འགུལ་བྱེད་དེ་མཐའ་མའི་མཐའ་མཇུག་འདི་ལ་ཡང་རྒད་པོ་རེ་འགའ་ལ་སོ་སོ་ལྟ་བ་དེ་ཕར་གཡུག་དབུ་མའི་ལམ་དུ་བོད་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་བསམ་བསམ་ཅིག་སྡིངས་ཆ་སྒང་ལ་ཡང་མཆོངས་པ་རེད། འདི་ང་ཚོ་ཚང་མ་ཧ་གོ་དགོས། འཐབ་རྩོད་དང་དབྱེ་བ་ཤེས་མི་ཤེས་ན་ང་ཚོ་ལས་འགུལ་བྱེད་ཤེས་ཀྱི་མ་རེད། ངའི་མི་ཚེ་ནང་དུས་ནམ་ཡིན་ན་དབུ་མའི་ལམ་ཟེར་མཁན་ང་རྒྱབ་སྐྱོར་མེད། གཞོན་ནུ་གི་ལས་ཀ་ག་རེ་བྱེད་པ་དེ་ང་རྒྱབ་སྐྱོར་ཡོད། དེ་འཐབ་རྩོད་ཀྱི་འབྲེལ་བ་རེད། དེ་ངའི་མི་རིགས་ཀྱི་ལས་ཀ་རེད། ངའི་གི་རྒྱལ་ཁབ་ཀྱི་ལས་ཀ་རེད། ངའི་མི་རིགས་དེ་སླར་གསོ་བྱེད་ཡག་གི་ལས་ཀ་རེད། དེ་བྱས་ཏེ་གཞོན་ནུ་ཚོགས་པ་ངས་ག་ཅི་ལ་གུས་ཞབས་བྱེད་ཀྱི་ཡོད། གཅིག་དེ་ཡིན། ཡིན་ན་ད་ང་ཚོ་གི་འཐབ་རྩོད་བྱེད་དགོས་ཡ་དེ་གཞོན་ནུ་ལ་ག་རེ་བྱེད་ཀྱི་འདུག་ཟེར་ན་ང་རང་གི་བསམ་ཚུལ་ཞུས་ན། ད་ང་ཚོ་བོད་དེ་ད་ལྟ་དཔེ་མ་སྲིད་དཀའ་ངལ་ཆེན་པོ་རེད་ཤག་དངོས་གནས་ང་རང་ལྟ་ཚོད་ངེད་ཀྱི་ཤེས་པ་དང་ངེད་ཀྱི་ཡོན་ཏན་ང་རང་གི་བོད་ཀྱི་ཐོག་ལ་དཔྱད་པ་བྱས་ནས། ང་འཐབ་རྩོད་འདི་པོ་ལ་འཛུལ་ཡ་འདི་ང་བོད་ཡུལ་ལ་འགྲོ་ནས་བོད་ཀྱི་ས་ཐོག་ལ་ལྟ་ནས་ངའི་མགོ་ཚུགས་ནས་དེ་ནི་ང་གི་འཐབ་རྩོད་འདི་པོ་ལ་ཞུགས་པ་ཡིན། ངའི་ལས་ཀ་བྱེད་དགོས་རྒྱུ་མཚན་དེ་ངས་འདི་ནས་སློབ་སྦྱོང་བྱས་འདི་ནས་འགོ་བཙུགས་པ་ཡིན། ང་1987་88་བོད་ལ་ཟིང་འཁྲུག་ཆེན་པོ་ལངས་ནས་ང་དེ་དུས་བོད་ལ་ཡོང་མཁན་མིན། འདི་པོ་ལ་འགྲོ་མྱོང་མཁན་མིན། དེ་ནས་བཟུང་སྟེ་96་བར་དུ་ང་བོད་ལ་འགྲོ། ངས་བོད་ནང་ལ་མི་ག་འདྲས་འཛུལ་གྱི་ཡོད་མེད། ག་འདྲས་རྡུང་གི་ཡོད་མེད། ག་འདྲས་བྱེད་ཀྱི་ཡོད་མེད་ངས་པར་མཐོང་མྱོང་ངེས། ང་རང་སྤུན་ཀྱག་གི་བརྒྱུད་ནས་བཙོན་ཁང་བར་ལོ་3-4་བསྡད་སོང་། དེ་ད་ལྟ་གཞོན་ནུ་གི་སྔས་མ་ཊི་བེ་ཊན་རི་ཝིའུ་ནང་ལ་ཐོན་ཡོད་རེད། ཨ་ནེ་ཅིག་ཡོད་རེད། ངའི་སྤུན་ཀྱག་ཐ་མ་ད་གྲོངས་སོང་། དེ་ཚོ་བར་ལ་ངའི་ལོ་རྒྱུས་ནང་ལ་དེ་འདྲས་ཡོད། སོ་སོ་ནང་མི་ནང་དེ་འདྲས་ཡིན། ཡིན་ན་ད་ང་ཚོ་ག་རེ་འདུག་ཟེར་ན་ད་ལྟ་དཀའ་ངལ་ཆེ་ཤོས་དེ་ང་ཚོ་གཞོན་ནུ་གི་ཤུགས་ག་རེ་རྒྱག་དགོས་འདུག་ཟེར་ན། ད་རྒྱ་མི་གི་ཁུ་སིམ་སིམ་ཅིག་གི་འཛམ་བུ་གླིང་གི་སྡིངས་ཆ་ཡི་འདི་ཡི་ཐོག་ལ་ཧ་མ་གོ་ཡ་ཆེད་དུ་མི་སེར་སྤེལ་ཡུལ་གྱི་སྒྲིག་ལུགས་དེ། བོད་ནང་ལ་ཡ་དེ་ནི་ཁུ་སིམ་སིམ་ལས་མི་རྒྱ་མི་མི་སེར་གང་མང་མང་ཅིག་བོད་ཀྱི་ས་ཐོག་ལ་ཡ་དེ་ནི་སྤོ་ནས་བོད་ཀྱི་མི་རིགས་རྩ་མེད་བཏང་ཡ། དེ་བོད་ཀྱི་བུ་མོ་ལོ་ཆུང་ཆུང་དང་བུ་ལོ་ཆུང་ཆུང་རྒྱ་མི་གི་བུ་དེ་ཚོ་ཆང་ས་རྒྱག་ཡ། རྒྱ་མི་གི་བུ་དང་བུ་དེ་འདྲའི་བུ་ཆང་ས་རྒྱག་ནས་དེ་ནི་དེ་གཉིས་ཀྱི་སྤུ་གུ་དེ་རྫ་ཅོག་ལ་ནི་དེ་འདྲ་སྐད་འདུག་རྫ་ཅོག་ལ་ད་རྒྱ་མི་སྐད་ཐོག་ལ་བཤད་ན། དེ་ནི་མི་རིགས་གཉིས་འདྲེས་བསྡད་མ་བྱེད་རོགས། མི་རིགས་འདྲེས་བསྡད་དེ་འདི་ཚོ་ལ་ཆོས་དང་རིག་གཞུང་བཤད་ན་ང་ཊི་བེ་ཊན་ཡིན། ང་ཆོས་དང་རིག་གཞུང་ཀལ་ཅར་དཔེ་ཡག་པོ་ཡོད་ལ། བོད་རང་བཙན་བཤད་ན་ཁོ་ཚོ་ལམ་སང་ཕྱི་ནས་རྒྱབ་སྟེ་འདི་མི་རིགས་བྱོས་རོགས་ད། རིགས་འདྲེས་མ་བྱེད། རྒྱ་མི་དང་འདྲེས་བསྡད་བྱེད། ཨོ་དེ་འདྲའི་རིགས་དེ་མང་པོ་སླེབས་འོང་ན་དེ་ང་ཚོ་བོད་ཀྱི་འཐབ་རྩོད་རྩ་མེད་འགྲོ་གི་རེད་བ། ད་དེ་ཚོ་བཀག་ཐབས་ཀྱི་ཆེད་དུ་མི་སེར་སྤེལ་ཡུལ་དེ་བཀག་ཐབས་ཀྱི་ཆེད་དུ་གཞོན་ནུ་གི་ཐོག་ནས་ཡང་དམིགས་བསལ་གྱི་ང་ཚོ་དྲ་རྒྱ་གི་ཐོག་ལ་ཡང་འདི་ཚོ་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་སྡིངས་ཆ་ཞུ་སྐད་ཆ་བཤད་དགོས་ཀྱི་ཡོད་ན་འདྲ། དེ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན་འདྲ། དེ་ཚོ་ཁྲིམས་གཞི་བཟུང་བྱས་ནས་ང་ཚོ་སྐད་ཆ་བཤད་དགོས་པ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་དེ་ཚོ་ལ་དོ་སྣང་བྱེད་དགོས་པ་དེ་དཔེ་གལ། འདི་ང་ཚོ་བོད་མི་རིགས་དེ་རྩ་མེད་འགྲོ་ན་ང་ཚོ་སྐད་དང་རིག་གཞུང་ད་ལྟ་ང་ཚོ་མང་པོ་བཤད་བསྡད་ཞིག་འདུག་བ། དེ་ཚོ་ཚང་མ་བེད་སྤྱོད་མེད་ཀྱི་རེད་འདུག་ཉི་མ་ལོ་རྒྱུས་ཉི་མ་གཅིག་གི་ལོ་རྒྱུས་ནང་ལ་ང་ཚོ་བོད་འདི་རེད་བ། དེ་ནི་ད་ལྟ་ཨ་རི་ལུང་པར་འདི་འདུག་བ། ཨིན་ཌི་ཡན་ལབ་མཁན་ཞིག་འདུག་བ། དེ་བྱ་ཕོ་མགོ་ལ་ཐོན་བསྡད་མཁན་དེ། དེ་ཚོ་སྔོན་མ་ཨ་རི་གི་བདག་པོ་དངོས་གནས་ཁོ་ཚོ་རེད་བ། ད་ད་ལྟ་དུས་དེ་ལ་ཁོ་ཚོ་མིའུ་ཛི་ཡམ་ལ་བཞག་འདུག་བ། དེ་ང་ཚོ་བོད་མི་ཉི་མ་གཅིག་ལ་དེ་ནི་ཆགས་མ་སྲིད་པ་རེད་མི་འདུག་ད་ལྟ་ལྟ་ན། དཔེར་ན་ཀོང་པོ་ལུང་པ་གི་ས་ཐོག་སྟེང་ལ་80%་རྒྱ་མི་རེད། ལྷ་ས་ལུང་པ་ལ་ག་ཚོད་དེ་རེད། དཔེར་ན་ཨ་མདོ་མཚོ་སྔོན་ཞིང་ཆེན་གཅིག་པུ་ལ་བཤད་ཀྱི་ན་ད་ང་ཚོ་བོད་དེ་དུམ་བུ་དྲུག་ལ་བཏང་ཡོད་བ། མཚོ་སྔོན་ཞིང་ཆེན། རང་སྐྱོང་ལྗོངས། ཀན་སུའུ་ཞིང་ཆེན། སི་ཁྲོན་ཞིང་ཆེན། ཡུན་ནན་ཞིང་ཆེན་ཟེར། དུམ་བུ་དྲུག་ལ་བཏང་ཡོད་ང་ཚོ་བོད་ཀྱི་ས་བོད་ཆོལ་ཁ་གསུམ། འདི་པོ་ནི་མཚོ་སྔོན་ཞིང་ཆེན་གཅིག་པུ་ལ་བཤད་ན་མི་ས་ཡ་7་འདུག་མི་ས་ཡ་7་པོ་ནི་བོད་པ་ས་ཡ་1་རེད། ས་ཡ་6་དེ་རྒྱ་མི་རེད། དེ་འདྲའི་མང་པོ་སླེབས་ཚར་མཚོ་སྔོན་ཞིང་ཆེན་ནང་། དེ་ང་ཚོ་བོད་པ་གི་ག་རེ་ཟེར་རིག་གཞུང་བདག་པོ་རྒྱག་ག་རེ། དེ་ཅི་ད་ང་ཚོ་གི་འཐབ་རྩོད་དེ་རང་བཙན་དེ་དཔེ་མ་སྲིད་གལ་ཆེན་པོ། རང་བཙན་མེད་ན་ང་ཚོ་ག་རེ་འགྲུབ་ཡ་མེད་བ། རང་བཙན་སྒང་ལ་ཤུགས་མ་རྒྱག་ན་ང་ཚོ་ག་རེ་རག་ཡ་མེད་བ། དངོས་གནས་དྲང་གནས་རེད། མཐའ་གཅིག་ཏུ་འདི་ང་ཚོས་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད། གཞུང་ལུགས་ལྟ་གྲུབ་ལ་དེ་ག་རང་ཡོད་རེད། འདི་དཔེ་ནན་ཏན་དུ་ཤུགས་ཆེན་པོ་བྱེད་དགོས་གལ་ཆེན་པོ་རེད་ཤག་ཞུ་ཡ་གཅིག་ཡིན། དེ་ངས་ད་ལྟ་ཀྲོམ་སྲིད་གཞུང་འདི་ད་ད་རིང་སླེབས་པ་རེད་བ། དེ་རིང་ཀྲོམ་སྲིད་གཞུང་འདི་རྒྱ་མི་ནས་དགའ་གི་ཡོད་མ་རེད། ད་ཧ་གོ་བ་འཛམ་གླིང་ང་ཚོ་ཚང་མ་ཧ་གོ་གི་རེད་བ། འདི་བྱས་ད་འདི་གི་ཐོག་ལ་ཡང་ང་ཚོ་གཞོན་ནུ་གི་ཐོག་ནས་ད་འདི་གི་གོ་སྐབས་སྟངས་འཛིན་ལབ་ཡ་ཅིག་ཡོད་རེད་བ། གོ་སྐབས་དེ་སྟངས་འཛིན་ཞུས་ནས་དེ་ནས་འདི་གི་ཐོག་ལ་ཡང་ད་ད་ལོ་ལས་འགུལ་དམིགས་བསལ་གྱི་ལས་འགུལ་གསར་བ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། འདི་གི་ཐོག་ལ་ང་ཚོ་དམིགས་བསལ་གྱི་ཐོག་ནས་ཡང་ཨ་རི་ནང་ལ་ཡང་ཁྱེད་རྣམ་པ་གི་སློབ་སྟོན་ཐོག་ནས་ང་ཚོ་ཨ་རི་གི་གཞོན་ནུ་ད་ལྟ་ཁོང་རྣམ་པ་དེ་ཕྱག་ལས་གནང་བསྡད་མཁན་འདི་ཚོ་ལ་ཡང་སློབ་སྟོན་ག་རེ་བྱེད་ཐུབ་ཀྱི་རེད། འདི་བྱས་ཏེ་ད་ལྟ་གཞོན་ནུ་འདི་ཚོ་ད་རིང་གི་གཞོན་ནུ་འདི་ཚོ་ཡག་པོ་འདུག་དངོས་གནས་དྲང་པོ་ཡིན་ང་དགའ་བོ་ཡོད། ཡིན་ན་སྤྱིར་བཏང་གི་སྐད་ཆ་བཤད་ཐུབ་མ་ཐུབ་ཟེར་མཁན་དེ་ཡོང་སྲིད་ཀྱི་རེད། ཐུབ་མ་ཐུབ་ཟེར་མཁན། ཡིན་ན་ཡང་ལས་ཀ་ལྷག་བསམ་རྣམ་དག་བྱེད་ཀྱི་རེད། ཁོ་རང་ཚོ་འདྲ་པ་འདྲ་བྱེད་ཀྱི་འདུག་འདི་ལ་ཁྱེད་རྣམ་པ་གི་སློབ་སྟོན་དང་ག་རེ་ཡོད་སོང་། ད་ངས་དྲི་བ་འདི་ག་ལ། མཉམ་ཞུགས་བྱ། གཉིས་མཉམ་ཞུགས་བྱས་ན་བ་ལ་ཞུ་བྱེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་དབང་འདུས་ཡིན། ང་དེ་ས་གནས་གཞོན་ནུའི་གི་རྒྱུན་ལས་ཟུར་པ། ཕལ་ཆེར་ས་གནས་རྒྱུན་ལས་ཐེངས་གསུམ་བྱས་པ་ཡིན། ཨ་ནི་ད་ལན་ངས་ཀྱི་དེ་ཞུ་ཡས་དེ་ངས་འབོད་སྐུལ་ཅིག་ཞུ་ཡས་ཡོད། ངས་འབོད་སྐུལ་དེ་ག་རེ་ཡིན་ཞེ་ན། ད་ལྟ་བར་དུ་ང་ཚོ་ནིའུ་ཡོག་ས་གནས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། གཞོན་ནུའི་སྒང་ལ་འཕྲད་ཡོད་རེད། ཚོགས་པ་མང་པོ་ཅིག་ལ་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད་རེད། ང་ཚོ་སྤྱིར་བཏང་ལས་འགུལ་ཅིག་བྱས་པ་ཡིན་ནའི་དཀའ་ངལ་མང་པོ་ཞིག་འཕྲད་ནས་དེ་དུས་སྐབས་ནས་ང་ཚོ་ད་དེ་མིག་མཐོང་ས་སོ་སོ་གི་ཉམས་མྱོང་ཡོད་ནས་ངས་འདུག་ཕྱིན་ནས་ད་ཅིག་ཞུ་སྙིང་འདོད་སོང་། ཁ་སང་གསུམ་བཅུ་དུས་དྲན་ཉིན་མོ་འདི་ལ་ངས་ཀྱི་ད་དང་པོ། གཅིག་ང་ཚོ་སྐད་འབོད་ཀྱི་གསལ་དཔང་བྲིས་པའི་སྐབས་ལ་ངས་ཁ་ཐུག་ཞུས་ཡོད། དྲང་པོ་ཤོད། ང་དེ་འདྲའི་སྦས་གསང་བྱེད་དགོས་དང་ང་དེ་འདྲའི་རྩ་བ་ཉིད་ནས་མེད། ངས་ཀྱི་ནིའུ་ཡོག་གི་ས་གནས་ལ་བབས་པའི་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་མེད། རྙོག་དྲ་ག་འདྲ་ཞིག་འཕྲད་ཀྱི་ཡོད་མེད་ལབ་ཡ་དེ། འདི་ང་རང་གིས་མཐོང་ཙང་ངས་འདི་ཅིག་ཞུས་ཡིན་མ་གཏོགས་གཞན་པ་ངས་ཞུ་དགོས་པའི་རྒྱུ་མཚན་རྩ་བ་ཉིད་ནས་མེད། ངས་ག་རེ་ཞུ་ཡིན་ཟེར་བས་ན། གཞོན་ནུའི་གི་ད་ལྟ་དར་ཆ་དེ། སྤྱིར་བཏང་ནས་གཞོན་ནུའི་དར་ཆ་ཟེར་དེ་རེད། གཞོན་ནུ་གི་ད་ལྟ་ཆོས་བརྒྱུད་སྒང་ཏོག་གི་དར་ཆ་དེ་ལ་དམག་དར་ལབ་ཡོད་པ་ང་ཚོ། གཞོན་ནུའི་དར་ཆ་དེ་ལ་ང་ཚོ་ས་བཀྲ་དང་སེར་པོ་དེ་མ་གཏོགས་གཞན་པ་གང་ཡོད་མ་རེད། བོད་དར་ཆ་རེད་ལབ་ནས་འགྲིག་གི་ཡོད། དེ་ནས་ང་ཚོའི་གི་མཚོན་དོན་ལ་ག་རེ་ཟེར་ན། ཕྱི་རྒྱལ་གནས་ལ་ག་རེ་དགོས་ཟེར་ན་བོད་དར་ཆ་དེ་འཁྱེར་ན་འགྲིག་གི་འདུག་ཟེར་ལབ་ནས་སྔོན་མ་ནས་ང་ཚོ་འདི་ན་དཀའ་ངལ་མང་པོ་འཕྲད་ཚར་རེད། གཞོན་ནུ་གི་འདི་ན་ཁ་སང་གསུམ་བཅུ་དུས་དྲན་སྐབས་ལ་དེ་ནས་གཞོན་ནུ་འགོ་ཁྲིད་དེ། དེ་དུས་ཚོགས་པ་ཁ་ཤས་ཀྱིས་སུ་སུ་དར་ཆ་འཁྱེར་བ་དེ་ནི་དར་ཆ་མང་པོ་འཁྱེར་བ་ཡིན་ན་མི་གི་མགོ་འཐོམ་གི་རེད་ལབ་ནས་ང་ཚོའི་གི་ས་གནས་དེ་ལ་ང་ཚོ་དཀའ་ངལ་མང་པོ་འཕྲད་ནས་བོད་དར་ཆ་གཅིག་པུ་འཁྱེར་ཡ་ཞིག་བྱས། ཁ་སང་ངེད་ཀྱི་བསམ་ཚུལ་ཁྲིག་ཙམ་ཞུས་པ་ཡིན། ད་དེ་དྲུང་ཆེ་ལགས་ཀྱིས་ག་རེ་གསུངས་སོང་ན། བཞག་ཤོག་ག་རེ་འཁྱེར་ནས་འཁྱེར་བཅུག་སུ་འཁྱེར་ནས་འཁྱེར་བཅུག་ལབ་ཟེར་བ། དངོས་གནས་སེམས་ལ་ཟུག་པོ་བྱུང་། ཚིག་གཅིག་མ་གཏོགས་གསུངས་མ་སོང་། ཡིན་ནའི་དེ་ལ་ང་སེམས་པ་ཞེ་པོ་ཕམ་བྱུང་། ཡིན་ནའི་ངས་ཞུས་མེད། དེ་སྐབས་ཁེ་པོ་ཞུས་མེད། ང་རང་མ་ཕྱིན་མི་གདོང་འདི་འདྲ་ལ་ཡ་དེ་ང་ཇོ་རིན་པོ་སེམས་པ་ནང་ལ་མ་བཟོད་མ་ཕྱིན་ནས་ད་དེ་རིང་འདི་དྲི་བ་དྲིས་ལན་ཡོད་ཙང་ང་སེམས་པ་གཏིང་ནས་དྲུང་ཆེ་ལ་དྲུང་གཞོན་ལ་ལན་དུ་ཞུས་ཡིན། མཇུག་མ་ནས་ན་བཀའ་མོལ་འདི་འདྲ་རྩ་བ་ཉིད་ནས་མ་གསུང་རོགས་གནང་། ག་རེ་ཟེར་ན། སུས་འཁྱེར་ན་འཁྱེར་བཅུག་ལབ་ཡ་འདྲ་བོ་དེ་འདྲ་དང་ང་ཚོའི་ས་གནས་ལ་དཀའ་ལས་འདི་ག་ས་ཁ་ཚ་རེད། ངས་ཟེར་ན་གཞོན་ནུ་དར་ཆ་ཏོག་ཙམ་མར་ཟེར་བ་ཅིག་ལ་འཁྱེར་ན་ཟེར། མདུན་ལ་ཡང་མ་འཁྱེར་བ་བྱས། ག་རེ་ཟེར་ན་དེ་ད་ལྟ་ཚོགས་པ་མང་པོ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། ཆོས་བཞི་སྒང་དྲུག་ཡོད་རེད། མང་པོ་ཡོད་རེད་དེ་བ་ལ། དེ་ཚོ་ཚང་མ་དར་ཆ་འཁྱེར་ཡོང་དགོས། ངས་དེ་ཏོག་ཙམ་མར་འཁྱེར་ན་ཞུས། གལ་ཡང་མ་རེད། སུས་འཁྱེར་ན་འཁྱེར་བཅུག་ཟེར་ཨེ་འདྲའི་བཀའ་མོལ་གནང་སོང་། དཀོན་མཆོག་གསུམ། ང་ཚོ་མགོ་ལ་འདི་ངས་བྱེད་ཀྱི་བཀའ་མོལ་ཨེ་འདྲ་ཞིག་གནང་པ་ཡིན་ན་དངོས་གནས་དྲང་པོ་ཤོད། ང་ཚོ་ཡིན་ན་ལས་སེམས་པ་ཕམ་གྱི་འདུག་ང་ཚོ་མི་ཉུང་རུ་འགྲོ་གི་འདུག་ལབ་ཡ་དེ་རྒྱུ་མཚན་འདི་འདྲ་ཞིག་ཆགས་ཀྱི་ཡོད་རེད་ད། ད་ལྟ་ས་གནས་གཞོན་ནུའི་རྒྱུན་ལས་དེ་ཚོ་ལ་རྩ་བ་ཉིད་ནས་ཞུས་མེད་ད། ས་གནས་གཞོན་ནུའི་རྒྱུན་ལས་ཚང་མ་གིས་དཀོན་མཆོག་གསུམ་ད་ལྟ་བར་དུ་ལ་སོ་སོ་གི་དུས་ཚོད་བཏང་བློས་བཏང་བྱས་ནས་དེ་འདྲའི་ལས་ཀ་ཡག་པོ་བྱེད་འདུག་ཐུགས་རྗེ་ཆེ་གནང་ཟེར་བྱས་ནས་ངས་འདི་ཚོགས་ཐོག་འདི་སྒང་ལ་ངས་ཞུ་འདོད་བྱུང་། ངས་ད་ལྟ་དྲི་བ་འདི་འོ་དེ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ལན་གཉིས་མཉམ་ཞུ་ཆོག་ཅིག་དྲི་བ་དང་པོ། དང་པོ་དེ་ད་ལྟ་དེ་ས་གནས་ཀྱི་ཚོགས་གཙོ་ཟུར་པ་ཚེ་བརྟན་ལྷ་རྒྱལ་ལགས་ཀྱིས་ས་གནས་གཞོན་ནུའི་ཚོགས་གཙོ་ཟུར་པ། ཚེ་བརྟན་ལྷ་རྒྱལ་ལགས་ཀྱིས་ད་ག་ཅིག་གནད་དོན་གལ་ཆེ་ཁག་ཅིག་གི་ཐོག་ལ་ད་ག་ཅིག་སྒེར་གྱི་དགོངས་ཚུལ་དྲག་ཅིག་གནད་འགག་ཆེན་པོ་ཅིག་ལ་གསུངས་སོང་། གང་ཅིའི་དེ་བཞིན་ངས་ཞུས་པས་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ནང་ལོགས་ལ་ད་ཉེན་ཚབས་ཆེ་བའི་གི་ཁྱད་གཞི་ད་ལྟའི་ཆ་ལ་མི་སེར་སྤེལ་ཡུལ་དཔེ་མཚོན་བྱས་ནས་སུ་གསུངས་པ་རེད། ངས་ད་ཅི་ཞུས་པ་ནང་བཞིན་གྱི་བཅའ་སྡོད་སློབ་གྲྭའི་གི་གནད་དོན་དེ་གཅིག་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཟུངས་ཁྲག་བསྡུ་རུབ་བྱས་ནས་DNA ཀ་ལེག་ཤན་བྱས་ཏེ་དེ་ཚོ་ཚང་མ་ལོ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་དམིགས་ཡུལ་རྒྱ་ཆེ་ས་དེ་འགྲུབ་ཡས་ལ་ད་ནང་ཁུལ་གྱི་གང་ཅིའི་འཆར་གཞི་མང་པོ་བཏིང་བྱས་ནས་དེ་ཚོ་ཚང་མ་ལོག་གི་གདོང་ལེན་བྱེད་དགོས་རེད། གནད་འགག་ཆེན་པོ་རེད། ད་ལྟ་དེ་གསུངས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་གིས་འདས་པའི་གི་ལོ་70་གྲངས་འདིའི་རིང་ལ་ཐབས་ཤེས་བྱས་ཏེ་ སྲིད་བྱུས་དང་འཆར་གཞི་འདྲ་མིན་ཅིག་ལག་བསྟར་བྱས་པའི་ཐོག་ནས་ཀྱི་བོད་སྡེ་འདི་རྒྱ་སྡེ་བཟོས། བོད་མི་འདི་རྒྱ་མི་བཟོས། བོད་མི་རིགས་རྩ་མེད་བཟོས་འདི་རྒྱ་ནག་གཞུང་གི་འཆར་གཞི་དང་སྲིད་བྱུས་རེད། དེ་ཡིན་དུས་དངོས་ཡོད་གནས་སྟངས་ཐོག་ནས་ཀྱི་འདི་འདྲས་ཀྱི་ཛ་དྲག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོའི་ངོས་ནས་ཀྱི་གདོང་ལེན་བྱས། ད་ལྟ་གསུངས་པ་ནང་བཞིན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ང་ཚོའི་ཐོག་ནས་ཀྱི་འགན་འཁྱེར་བྱས་ནས་ལས་འགུལ་སྤེལ་འདི་ཚང་མ་ལ་གནད་འགག་ཆེན་པོ་ཡིན་པ་གསུངས་སོང་། གལ་ཆེ་རེད་ཞེས་ནས་ནན་ཏན་གྱི་ཚུལ་དུ་བྱས་ནས་ཞུ་ཡས་གཅིག་གཉིས་ཐད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལྷག་པར་དུ་ཡང་གཞོན་ནུའི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་བོད་རང་བཙན་འཐབ་རྩོད་བྱས་ཏེ་ང་ཚོའི་ཀྱི་དམིགས་ཡུལ་འདོད་དོན་བཞི་ཡི་ནང་ལོགས་ནས་གཞིས་ཆགས་པ་གལ་ཆེན་པོ་དང་དེའི་ནང་ལོགས་ནས་རང་བཙན་འཐབ་རྩོད་བྱས་ཏེ་གལ་འགངས་ཆེན་པོ་རེད། དེ་མིན་ནས་ང་ཚོའི་ངོས་ནས་ཀྱི་གསལ་པོ་ཞུ་ཡས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་དབུ་མའི་ལམ་སྲིད་བྱུས་ང་ཚོས་འགྲིག་གི་མི་འདུག་དབུ་མའི་ལམ་སྲིད་བྱུས་ཀྱི་ནོར་བ་རེད་ཅེས་ནི་ཉིན་མོ་གཅིག་ང་ཚོ་ཞུ་གི་མ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གཞུང་འབྲེལ་གྱི་སྲིད་བྱུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་པའི་གི་སྲིད་བྱུས་ཡིན་དུས་ཙམ་པ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་གུས་བརྩི་དང་ཆེ་མཐོང་ཡོད། གུས་བརྩི་དང་ཆེ་མཐོང་ཞུས་པའི་ཐོག་ནས་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ནས་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་ཡིན་པའི་ཐོག་ནས་ཀྱི་ང་ཚོའི་དམིགས་ཡུལ་འབྲུ་དོན་འདི་རང་བཙན་འཐབ་རྩོད་ཀྱི་ཐོག་ལ་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འཐབ་རྩོད་དང་ཤར་བསྐྱོད་བྱེད་ཀྱི་ཡོད་ཟེར་ཏེ་ཞུ་ཡས་གཅིག་གཉིས་ཐད་ནས་བོད་རིགས་སྤྱི་ཚོགས་ནང་ལོགས་ལ་ཁག་ཅིག་གི་ཐོག་ནས་ཀྱི་ཁ་སྣ་སེལ་ལ་བྱེད་བཞིན་ཨོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རང་བཙན་འཐབ་རྩོད་བྱེད་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་དང་དབུས་བོད་མིའི་སྒྲིག་འཛུགས་མཛད་དཀའ་བཟོ་མཁན་དང་མ་འོས་པ་རེད་ད་ཟེར་བྱས་ནས་གསུང་མཁན་དེ་འདྲ་ཉུང་ཤས་ཤིག་མེད་པ་རྩ་བ་ཉིད་ནས་མ་རེད། དེ་ཚོ་ཚང་མ་ལོ་རྩ་བ་ཉིད་ནས་བདེན་པ་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རང་བཙན་འཐབ་རྩོད་བྱེད་ཡས་དེ་དབུ་མའི་ལམ་གྱི་སྲིད་བྱུས་འགྲིག་གི་མི་འདུག་ཞེས་བྱས་གཞོན་ནུས་རང་བཙན་རྩོད་པ་ཞིག་རྩ་བ་ཉིད་ནས་མ་རེད། གཞོན་ནུས་རང་བཙན་འཐབ་རྩོད་བྱེད་ཡས་དེ་ལོ་རྒྱུས་ཀྱི་བདག་དབང་ཡིན་པའི་གི་བོད་རྒྱལ་ཁབ་དེ་ང་ཚོའི་བདག་དབང་འཐབ་རྩོད་བྱེད་དགོས་རེད། ཤི་ན་གསོན་གྱི་ང་ཚོའི་བདག་དབང་འདི་བོད་རང་བཙན་འཐབ་རྩོད་བྱས་ཏེ་ང་ཚོའི་བདག་དབང་རྩོད་བསྡད་པ་འདི་གནས་སྟངས་གཅིག་རེད། གཉིས་ཐད་ནས་དགྲ་བོ་རྒྱ་དམར་གཞུང་གི་སྲིད་གཞུང་ལ་ཡིད་ཆེས་སྤུ་ཙམ་ཡང་མེད་ཟེར། དགྲ་བོ་རྒྱ་དམར་གཞུང་གི་འགོ་ཁྲིད་དང་ཁོ་རང་ཚོའི་སྲིད་གཞུང་སུ་ཡིན་པའི་ནས་ཀྱི་འགོ་ཁྲིད་འདི་ཚོ་ལ་ཡིད་ཆེས་སྤུ་ཙམ་ཡང་མེད་ཟེར་བའི་རྒྱུ་མཚན་འདི་ལ་བརྟེན་བྱས་ནས་ང་ཚོ་རང་བཙན་འཐབ་རྩོད་བྱེད་བསྡད་པ་འདི་གནད་དོན་གཉིས་པ་རེད། གནད་དོན་གསུམ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་དྲིན་ལྕོགས་བརྟེན་བྱས་ནས་ང་ཚོའི་བཙན་བྱོལ་གྱི་གཞུང་འདི་དམངས་གཙོའི་གི་སྒྲིག་འཛུགས་དམངས་གཙོའི་གཞུང་རེད། དམངས་གཙོའི་གི་གཞུང་དང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་འདྲ་མིན་ལྟ་གྲུབ་འདྲ་མིན་ཡོད་དེ་མཛེས་རྒྱན་དང་ཁྱད་ཆོས་རེད། དེ་ཡིན་དུས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་ཐོག་ནས་ཀྱི་ད་ལྟ་རང་བཙན་འཐབ་རྩོད་བྱེད་བཞིན་པའི་གི་གནད་དོན་རེད། དེ་ཡིན་དུས་རྒྱུ་མཚན་འདི་མང་པོ་ཅིག་ལ་གནད་དོན་གྱི་ཐོག་ནས་ཀྱི་གལ་འགངས་ཆེ་བའི་གནད་དོན་ཐོག་ནས་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་རང་བཙན་འཐབ་རྩོད་ཀྱི་ཐོག་ལ་མུ་མཐུད་ནས་ཤར་བསྐྱོད་བྱེད་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། ད་དེ་ནས་དྲི་བ་ཕེབས་པ་འདི་ཊམ་གྱི་སྲིད་གཞུང་དང་བྱས་རྗེས་ནས་ང་ཚོའི་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་ང་རང་ཚོའི་བོད་དོན་བདེན་མཐའ་གསལ་ཡས་དང་བོད་དོན་འཐབ་རྩོད་ཐོག་ལ་བོད་རང་བཙན་བསྐྱར་གསོ་དང་འབྲེལ་བའི་གི་མུ་མཐུད་ནས་ལས་འགུལ་སྤེལ་བྱས་ནས་ག་དུས་ནས་ཞུས་ཏེ་ང་ཚོའི་གི་བརྡ་ལན་སྤྲད་ས་རེད། ང་ཚོའི་གི་ལས་འགུལ་གྱི་ཐོག་ནས་ཀྱི་ཁ་ཕྱོགས་བྱས་ནས་ལས་འགུལ་སྤེལ་ས་དེ་དང་པོ་དེ་དགྲ་བོ་རྒྱ་དམར་གཞུང་རེད། ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་གོ་ལེན་བྱེད་ཀྱི་ཡིན་དང་འབད་བརྩོན་བྱེད་ཀྱི་ཡིན་དང་དཀའ་བ་སྤྱད་ཀྱི་ཡིན་དང་ང་ཚོའི་ལས་འགུལ་སྤེལ་གྱི་ཡིན་ཟེར་ཏེ་དགྲ་བོ་རྒྱ་གཞུང་ལ་ང་ཚོས་བརྡ་ལན་སྤྲད། གཉིས་པ་དེ་བོད་ནང་ལོགས་གཞིས་བཞུགས་སྤུན་ཟླ་ཚོ་ལ་ང་ཚོ་མི་ཐོག་བྱེད་འགྲོ་གི་ཡོད་དུས་འཐབ་རྩོད་དྲན་པ་བྱེད་ཀྱི་མེད་དམ། ང་ཚོའི་ངོས་ནས་ཀྱི་རྣམ་པ་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། ང་ཚོ་ཡིན་པའི་ནས་ཀྱི་འཐབ་རྩོད་དྲན་པ་མ་བརྗེད་པ་བྱས་བྱས་ནས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡོད་ད་ཟེར་ཏེ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་སྤུན་ཟླ་ཚོ་ལ་ང་ཚོའི་ངོས་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་འདི་རེད། གསུམ་པ་དེ་ཕྱིའི་གི་རྒྱབ་སྐྱོར། བོད་ཕུད་པའི་བོད་ཀྱི་ཕྱི་ལ་བོད་མིའི་འདུས་སྡོད་ཀྱི་གྲངས་འབོར་མང་ཤོས་དེ་རྒྱ་གར་རེད། རྒྱལ་ཁབ་དང་འཛམ་གླིང་སྟོབས་ཤུགས་དང་གང་གི་ཆ་ནས་ཀྱི་གནད་འགག་ཆེ་ཤོས་དེ་ཨ་མི་རི་ཀ་རེད། དེ་ཚོ་ཚང་མའི་ནང་ལོགས་ལ་སྲིད་གཞུང་ག་འདྲས་ཤིག་སླེབས་པ་ཡིན་ནའི་ཀྱི་འདི་དང་འབྲེལ་བའི་བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་བྱས་ཏེ་ང་བསམ་བློ་ཡིན་ལ་ངས་དྲང་པོ་ཞུས་པ་ཡིན། བོད་གཞོན་ལྷན་ཚོགས་ཀྱི་ད་ལྟ་དེ་གསུངས་པ་ནང་བཞིན་བྱས་རྗེས་ནས་ཊམ་གྱི་སྲིད་གཞུང་གསར་པའི་ཐོག་ལ་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་འདིའི་ཐོག་ལ་ནི་གོམ་པ་རྒྱབ་སྐྱོར་དང་ག་རེ་ཡིན་ཞེས་ནས་གསུངས་པ་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་ཆ་མཚོན་པ་ཡིན་ན་ལྡི་ལིར་རྟེན་གཞི་བྱས་པའི་གི་ཨ་རིའི་གཞུང་ཚབ་བྱས་རྗེས་ནས་གང་ཅི་ཐད་ཀར་བྱས་རྗེས་ང་ཚོ་ཡོངས་ཁྱབ་ཀྱི་ཐོག་ནས་ཀྱི་སྲིད་གཞུང་གསར་པ་ཕེབས་པའི་སྐབས་ལ་ཀྱི་ཚོགས་འདུ་ཚོགས་རེད། ང་ཚོའི་ངོས་ནས་ཀྱི་སྲིད་གཞུང་གསར་པ་ཐོག་ལ་འཚམས་འདྲི་ཞུས་ཡོད། རེ་བ་ག་རེ་ཡོད་པ་དེ་དགོས་འདུན་བཏོན་རེད། ད་རེས་ཉེ་བའི་ཆར་ལ་ཌི་སི་བཅར་བའི་སྐབས་ལ་ཁག་ཅིག་དང་མཉམ་དུ་མཇལ་བཅར་བྱས་རྗེས་ནས་འདི་ང་ཚོ་ཚོགས་འདུ་ཚོགས་པ་ཡིན། ཁག་ཅིག་དང་མཉམ་དུ་གློག་འཕྲིན་གྱི་བརྒྱུད་ནས་ཀྱི་འབྲེལ་བ་བྱས་པ་ཡིན། དྲ་ཐོག་གི་ཐོག་ནས་ཀྱི་ཚོགས་འདུ་ཚོགས་པ་ཡིན། དེ་ཚང་མ་ལོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་ད་ལྟའི་ཆར་ལ་ཨ་རིའི་གཞུང་དང་མཉམ་དུ་འབད་བརྩོན་བྱེད་བཞིན་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། ས་གནས་ཆ་མཚོན་པ་ཡིན་ན་ཀྱི་གང་ཅི་བྱ་བ་ནི་ས་གནས་ཚང་མས། དུས་རྒྱུན་དུ་ང་ཚོ་དེ་བྱང་ཨ་རིའི་འགན་འཛིན་ལྷན་ཚོགས་རེ་རེ་ཚོགས་པའི་སྐབས་ལ་འདི་དང་འབྲེལ་བའི་ང་ཚོས་ཞུ་གཏུག་གནང་གི་ཡོད། དེ་དུས་ད་རེས་ཡོང་རྒྱུའི་གི་2025ལོའི་གི་ད་ག་ཅིག་ཞུ་གཏུག་གི་ལས་རིམ་ཆེ་བ་ཅིག་གལ་སྲིད་དེ་ལ་ཆེད་མངགས་བྱེད་དགོས་ན་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཕེབས་དགོས་ན་ཅིག་བཅར་ཡ་ཅིག་དང་དེ་མེད་པ་ཡིན་པ་ཡིན་ན་ས་གནས་རང་ངོས་ཐོག་ནས་གི་དེ་འདྲ་བྱེད་འཆར་ཅིག་ལ་ང་ཚོས་ལས་འཆར་བང་སྒྲིག་གི་ཡིན་ཟེར་ནས་ཞུ་ཡ་དེ་འདྲ་ཞིག་སྙན་སེང་ཞུས་ན་བསམ་སོང་། དེ་ནས་དྲི་བ་གཉིས་པ་དེ་ང་ཚོ་དེ་ས་གནས་གཞོན་ནུའི་གི་རྒྱུན་ཟུར་འཐབ་རྩོད་པ་བསོད་ནམས་ལགས་ཀྱིས་གང་ཅི་ད་རེས་དེ་གསུམ་བཅུའི་དུས་དྲན་གྱི་གནད་དོན་དང་འབྲེལ་བྱས་ནས་དགོངས་ཚུལ་གསུངས་སོང་། གང་ཅི་ཐུགས་ཕམ་བྱུང་བ་ཡིན། ད་དེ་འདྲའི་ཐོག་ནས་ཀྱི་ད་ལྟ་ཟུང་དྲུང་གི་བཀའ་ལན་གནང་ཕྱོགས་ཐོག་ནས་ཀྱི་ཐུགས་ཕམ་བྱུང་ཡོད་པ་ཡིན་པས་ན། གང་ཅི་ཟུང་དྲུང་གིས་ཆེད་དུ་མངགས་ཀྱིས་བཤད་ཞིག་བྱས་ནས་གང་ཅི་འདི་གི་ཐོག་ནས་ཀྱི་འདི་གནད་དོན་གྱི་ཐོག་ནས་ཀྱི་གང་ཅི་བསམ་བཞིན་དུ་ཨ་ནི་ཅིག་ཐུགས་ཅིག་རྡོ་ཕོག་བཟོ་ཡ་དང་ཐུགས་ཕམ་བཟོ་ཡ་ཞིག་རྩ་བ་ཉིད་ནས་མ་རེད་ཟེར། འདི་ངས་ཟུང་དྲུང་གི་གཅིག་རྒྱུན་དུ་ མི་གི་གཤིས་ཀ་དང་ལྷག་པར་དུ་ང་ཚོ་དེ་འཐབ་རྩོད་ཀྱི་ལས་འགན་ཐོག་ལ་དེ་ཆགས་ཡོད་དུས་ཙམ་པ་ལ་མེད་པ་དེ་ཤེས་ཀྱི་རེད། ཡིན་ཙང་དེ་འདྲའི་ཁོང་གི་ཐུགས་ཕམ་བྱུང་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། བཟོད་གསོལ་ཞུ་ཡ་ཡིན། དེ་དུས་ད་ལྟ་གསུངས་པ་ནང་བཞིན་རེད། དེ་ས་གནས་ནང་ལོགས་ལ་སྐུ་ངལ་ཆེན་པོ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད། ལྷག་པར་དུ་ཡང་གསུམ་བཅུའི་དུས་དྲན་སྒེར་ལངས་གཙོས་པའི་གི་དེ་ནིའུ་ཡོག་གི་སྐུ་ངལ་འདི་གནས་སྟངས་གཅིག་བཞུགས་སྒར་རྡ་རམ་ས་ལ་ཆ་མཚོན་པའི་མེད་ནས་ང་ཚོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ཡི་ངོས་ནས་ཀྱི་ལས་འགུལ་སྤེལ་ཡོང་བའི་སྐབས་ལ་དེ་གསལ་པོ་རེད། དེ་དུས་ཚོགས་པ་སོ་སོའི་གི་ཚོགས་ཁང་གནང་མ་དགོས་པ་བྱས་རྗེས་ནས་བོད་རྒྱལ་དར་གཅིག་པུ་བྱས་རྗེས་ནས་ང་ཚོ་ལས་འགུལ་སྤེལ་དེ་གཅིག་རེད། ད་ག་ནང་བཞིན་ཚོགས་པ་སོ་སོའི་གི་ལྟོ་གོས་གནང་མ་དགོས་པ་བྱས་རྗེས་ནས་ག་ཅེ་ཚང་མ་ཐུན་མོང་ཐོག་ནས་ཀྱི་ང་ཚོ་ལས་འགུལ་སྤེལ་དེ་ཡིན་རྡ་རམ་ས་ལ། ད་ནིའུ་ཡོག་ཆ་མཚོན་པའི་ནིའུ་ཡོག་གནས་སྟངས་སྤེལ་བའི་གི་ས་གནས་ཀྱི་འདི་གནང་བ་རེད། ཨ་ནི་དེ་སྤྱི་ཁྱབ་ཟུང་དྲུང་འདིའི་སྐབས་ལ་གང་ཅན་ཕེབས་ཚར་ཞེས་ཨ་ནི་འདི་གི་ཐོག་ནས་གང་ཅན་བསོད་ནམས་ལགས་ཀྱིས་དྲི་བ་གང་ཅན་དགོངས་ཚུལ་འདི་འདྲ་གསུངས་ཡོད་དུས་ཙམ་པ་ལ་ཐད་ཀར་འདི་གསུངས་པ་དེ་ཀུན་སློང་གི་ལྷད་མེད་པའི་ཐོག་ནས་ཀྱི་འདི་འདྲའི་ཐོག་ནས་གསུངས་ཡོད་དུས་ཙམ་པ་ལ་ཨ་ནི་འདི་འདྲའི་ཐོག་ནས་ཀྱི་ཐུགས་ཕམ་བྱུང་ཡོད་པ་ཡིན་ན་བཟོད་གསོལ་ཞུ་ཡ་ཡིན། ངས་དེ་ཟུང་དྲུང་ལགས་ཀྱི་ཚབ་བྱས་བྱས་ནས་དགོངས་གསོལ་ཞུ་ཡ་ཡིན། དེ་ཡང་གསལ་བོ་ཅིག་ཞུ་ཡ་དེ་ཤེས་བཞིན་དུ་ཆེད་དུ་མངགས་ཅིག་གང་ཅན་ཀུན་སློང་ངན་པ་ཅིག་གི་ཐོག་ནས་ཀྱི་སེམས་ཕམ་བཟོ་ཡ་དང་རྨ་ཁ་བཟོ་ཡ་དེ་རྩ་བ་ཉིད་ནས་མ་རེད། དེ་ཙམ་པ་འདི་འདྲའི་ཐོག་ནས་ཀྱི་དེ་རེད་ལ། དེ་འདྲའི་ཐོག་ནས་འདི་བྱུང་ཡོད་པ་ཡིན་ན་དགོངས་གསོལ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དང་པོ་དེ་ལ་ཡང་སྐུ་མགྲོན་ཚོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཚེ་སྐྱིད་ཚུལ་ཁྲིམས་ཟེར་གྱི། ང་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དྲུང་ཆེ་ཡིན། ཨ་ནི་ངའི་དྲི་བ་དེ་དང་ཨིན་ཇི་ནས་ཞུས་ཆོག་ཞེས་ག་ཤེད་ལ་ན་དྲ་རྒྱ་ནང་གཟིགས་པ་ཡིན་ན་ང་ཚོ་ད་ལྟ་Students for Free Tibet, you know, we're all students. Obviously, our Tibetan is imperfect. So at Students for Free Tibet, like I said, we're all students. As students, we're teaching other students how to talk about Tibet's current situation, like you just did. And honestly, I think that was very important. You said things that we don't learn about every day, about the students who went to Chennai's jail. Honestly, I haven't heard about that. So I just want to say thank you for that. So as you talked about Tibet's current situation, our current struggle, I noticed that you had to, like, as you described all that, you had to continue talking for more than 30 minutes, 40 minutes. I think if we continue to talk about Tibet's struggle, we could talk for more than a day, maybe even months. You know, there's so much to talk about, so much other people don't know. As Tibetans, we know our struggle. We know the challenges that we face every single day in Tibet. But there are things we don't see at all. And if we were to talk about Tibet's struggle, we could go on. Who knows how long we could go on? And as someone in high school, ད་ལྟ་ང་རང་གི་སློབ་གྲྭ་འདི་ལ་ཡང་བོད་པ་མང་པོ་ཡོད་མ་རེད། I think སྤུ་གུ་at least་3000ཙམ་ཡོད་ཀྱི་རེད། Almost 3,000 students and སྤུ་གུ་3000དེ་ནང་ལ་བོད་པ་སྤུ་གུ་དྲུག་ཙམ་མ་ཤི་མེད་ཀྱི་རེད། Out of 3,000 students, at least only six Tibetans that I actually know of. And for me, I also take Chinese class right now, and I'm the only Tibetan person in my Chinese class. And like I said before, if I could tell them the importance of Tibet, the struggle that we face every single day, maybe I could talk for, who knows, so long, right? So my question for you is, as someone, you know, I know you've had a lot of experience talking to others about our current and dire situation. In your own words, if you were to tell someone, a foreigner or someone who has never heard of Tibet, if you were to tell them about how we struggle, how would you put it in simple terms? Because of course, honestly, it's hard to put it in simple terms, but as a high schooler who has someone walking up to them and say, "Oh, you're Tibetan, I've never heard of Tibet." ཐེངས་མ་གཅིག་ང་རང་གི་རྒྱ་ཡིག་འཛིན་གྲྭ་ལ་ཡ་སྤུ་གུ་གཅིག་སླེབས་སོང་། "You're Tibetan," ལབ་སོང་ར། "Yeah," ལབ་ཡིན་པ། "I'm Tibetan." "So you're, isn't that Mongolia?" ལབ་སོང་། So like, obviously ང་ཚོ་སོག་པོ་ལུང་པ་ནས་མ་རེད། བོད་པ་རང་ཡིན་ང་ཚོ། But they don't know that. They say, "Oh, you're Tibet, that's basically Chinese." I've had someone say that to me too. They don't understand, like, what we face. So my question, if I were to restate it all again, in your own simple terms, to a foreigner, to someone who has never heard of Tibet, how would you explain to them our struggles and, you know, the importance of Tibet, our culture, our heritage, our religion, གོང་ས་མཆོག of course? How would you explain that? ཐུགས་རྗེ་གནང་། ཚེ་སྐྱིད་ལགས་ཐུགས་རྗེ་ཆེ། Thank you so much for your question, and I'm very much impressed with your recent powerful speech at the 10 March. Thank you so much for your contribution. Being as a young activist is our responsibility. So whenever I interact with the Tibetan youth, I always tell them, I always share my feeling. We, the Tibetan, are born to be an activist. We don't have a privilege to choose whether I'm an activist or not. Being born in exile, we are born to be an activist. So what is the responsibility of an activist? To carry out all the flags, to carry out the responsibility. We have to raise the voice of innocent voiceless Tibetan people who are still suffering under the British Chinese occupation. As your question, so whenever we interact with the foreigners, either is your classmate or in the environment, first thing we have to remind ourselves is a born Tibetan activist, and we are the voice of innocent voiceless Tibetan people. And you have to say, our country Tibet. We, geographical location, we are the roof of the world. So if someone stranger asks me, "Where are you from?" I'm from Tibet. Where is Tibet? It's the third pole. So there's a two pole in the globe, South Pole and North Pole. With our unique geographical location, our country is known to be the third pole. So my country is the third pole of the world. Unfortunately, it was illegally occupied by so-called People's Republic of China. So if you share the current situation, so the current situation inside Tibet is very critical. For last more than six decades, China is introducing a different policy to eliminate the very identity of a Tibetan people. Chinese government is carrying cultural genocide inside our country. So if that he or she may intend to listen more, then you can exchange. You can share the ongoing burning issue like the colonial boarding school, Dege Dam issue, DNA collection, like many other issues that we can highlight and share. Moreover, for the others, our friends and the foreigners, they are more interested to listen the kind of historical proof or the report. If you look at the Freedom House report, which is reported by the United States for last many years, we share the bottom line with the South Sudan and Syria. So this is the, you know, in terms of the Freedom House report, we are the least free nation in this world. So we share the bottom line with South Sudan and Syria. So like this, you can share your experience. The good thing is, I really appreciate two of you. As a youth, you are taking the responsibility in fighting for free Tibet. You are devoting your time. You are just making sure you are giving your 100% to a cause. So when we were young, when we were just brought up in an exile Tibetan community, our elder just remind us, there is a big R on your forehead. So we are not very much clear with what that R stands for. So later on they advise us, this R is the refugee first. That R stands for the refugee. So we all the Tibetans, wherever we settle, first thing is we are a refugee here. We are a political refugee. And second, that R stands for the resistance. It's our responsibility to resist Chinese Communist government. It's our responsibility to make China accountable for all the death and destruction which is caused by this PRC, People's Republic of China. And third R for me is stand with the Rangzen, struggling for the complete independence of Tibet. So for the Tibetan Youth Congress and the Student for Free Tibet, we have a same objective of the restoration of complete independence of Tibet. So thank you so much for your question. Moreover, thank you for your contribution. Thank you for being an activist. You are taking the responsibility in a Student for Free Tibet. ཐུགས་རྗེ་ཆེ། Thank you. དབུས་ཚོགས་གཙོ་དང་དྲུང་ཆེ་ནས་ནིའུ་ཡོག་ལ་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཞུ་ཡ་ཡིན། ད་ང་དྲི་བ་ཅིག་ཡོད་ཟེར་ལོ་དེ་ཟུར་པོ་ལ་ཞིག་ཡོད་ག་ང་རང་ལ་ཡིན་ད་ང་རང་ཟེར་ཟུར་པོ་ཡིན་མི་གཞན་པ་གང་ཞིག་ད་ལྟ་ཉེ་ཆར་སྦེ་ལ་ཀུ་པེ་ནང་ལ་དེ་ཁམས་པ་ཁང་སྟེང་ཡིན་ན་རེད་ག་རེ་ཡིན་ན་ཅིག་མཛད་སྒོ་ཅིག་ཚོགས་སོང་རེད་བ། མཛད་སྒོ་དེ་སྐབས་ལ་ཨ་ནི། ག་རེ་ཟ། ཨ་མི་ལོ་གཞོན་ནུ་ལབ་མཁན་ཅིག་སླེབས་སོང་རེད་བ། ཨ་མི་ལོ་གཞོན་ནུ་ལབ་མཁན་དེ་ང་སེམས་ལ་ཆེ་བདེ་བོ་མི་འདུག་དེ་ག་རེ་སྐད་མི་ཉན་ན་སོ་སོའི་ཚོགས་པ་ག་རེ་བཙུགས་མ་བཙུགས་སོ་སོ་བདེ་བ་རེད་རང་དབང་རེད། ཡིན་པ་ཡིན་ན་གཞོན་ནུ་ཨ་མི་ལོ་ལབ་མཁན་དེ་གཞོན་ནུ་དེ་ཁ་ཁ་བཞག་བཞག་ན་འགྲིག་གི་འདུག་བ། ཁོ་རང་ཚོ་ཨ་མི་ལོ་འགྲོ་ན་འགྲིག་གི་ཡོད་རེད། ཡིན་པ་གཞོན་ནུ་ཨ་མི་ལོ་ལབ་མཁན་དེ་ང་རང་ཚོའི་དབུས་གཞོན་ནུ་ནི་ལ་འདི་ལ་ཨ་ནི་བཀོད་གཏོང་དང་དེ་འདྲའི་གཞན་པ་ཡོད་རེད་པས། ད་ང་འདི་དྲི་བ་ཡིན། ག་ཟེར་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་མ་མཐུན་པ་དང་དེ་འདྲ་མང་པོ་ཡོང་གི་འདུག་སོ་སོ་གི་སོ་ན་ཡི་གེ་འདི་འཇམ་ནས་མ་ནས་གཞོན་ནུ་ཨ་མི་ལམ་དང་ཅིག་འབད་ཡོང་འདྲ་དེ་ག་རེ་གི་དམིགས་ཡུལ་བཟོས་ནས་གི་གཞོན་ནུ་ཨ་མི་ལམ་སོ་ག་དེ་སོ་སོ་ཡིན་ན་ཚགས་པར་ག་རེ་རྒྱབ་ཡོད་ལབ་ན་གཞོན་ནུ་ཨ་མི་ལམ་དང་འབད་གི་དེ་སྤྱི་ཚོགས་འཁྲུག་ཡ་ལ་དཀྲུག་ཡ་གི་འཆར་གཞི་ལ་དེ་མ་གཏོགས་གཞན་གང་ཡང་མཐོང་མི་འདུག་ར། ང་རང་ཚོ་གཞོན་ནུ་ཟེར་མཁན་དེ་དངོས་གནས་བོད་རང་བཙན་འཐབ་རྩོད་བྱེད་མཁན་དེ་མི་རིགས་དེ་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་དུ་འགྲོ་མཁན་དེ་རེད་བ། འདི་ཚོའི་གི་མགོ་གཉིས་མ་དེ་རིགས་ཀྱི་བཟོ་ནི་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་རེ་ལས་ཀྱི་མགོ་མ་ཚོས་མཁན་དེ་སྤོ་རྨོ་རེད་ཚང་མ་ལ་ཅི་འདྲ་མི་འདྲ་གི་གཏམ་བཤད་འདྲ་མི་འདྲ་དེ་ང་ཚོ་ནང་ལོགས་ལ་ཨ་མི་ལམ་དང་གཞོན་ནུ་ཟེར་མཁན་དེ་གི་ཅི་ཞུ་ཨ་མི་ག་ས་རང་བཙན། གཞོན་ནུ་ཟེར་མཁན་དེ་རང་བཙན་འཐབ་རྩོད་པ་ཧ་ལམ་མ་དེ་ད་ལྟ་དབུས་ཚོགས་གཙོ་གསུངས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་དེ་ཁྱི་གཅིག་འདྲ་མི་འདྲ་གཅིག་གཉིས་འདུག་ཨ། འདི་ཚོ་འདྲ་ཡག་པོ་རྩ་བ་ཡིན་མི་འདུག་དེ་ཡིན་ཙང་ཨ་ནི་དབུས་ཐོག་ནས་ལ་ད་ལྟ་གི་ཨ་མི་ད་ལྟ་སྦེ་ལ་ཀུ་པེ་གི་ཨ་མི་ལམ་གཞོན་ནུ་ལབ་མཁན་དེ་གཞོན་ནུ་དེ་ཕར་བཀུག་ཡ་གི་ཆེད་ཐབས་ཤེས་ལ་དེ་འདྲ་གི་གནང་དང་གནང་ཡོད་རེད་པས། ད་དེ་ངེད་ཀྱི་དྲི་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ས་གནས་གཞོན་ནུ་ཚོགས་གཞོན་ཞྭ་སྒབ་དབང་གྲགས་ལགས། དེ་ཡིན་དུས་ཙམ་པ་ལ་གངས་ཅན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ནས་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་གཅིག་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་89དང་ལོ་རྒྱུས་ཀྱི་ཐོག་ནས་ཀྱི་ལོ་50ལྷག་ཡོད་པའི་གི་ཁ་ཆེ་ལོ་50ལས་མང་ང་ལོ་རྒྱུས་རང་བཞིན་ཡོད་པའི་གི་སྒྲིག་འཛུགས་གཅིག་སྒྲིག་འཛུགས་ཀྱི་འཕེལ་རིམ་ནང་ལོགས་ལ་གནས་སྟངས་མང་པོ་ཞིག་ཡོང་སྲིད་པ་རེད། དར་རྒུད་ཀྱི་གནས་སྟངས། དཀའ་ངལ་འཕྲད་པའི་གི་གནས་སྟངས། གཞོན་ལྷན་ཚོགས་སྒྲིག་འཛུགས་ལ་ཆ་མཚོན་པ་ཡིན་ན་གཞོན་ནུའི་གི་ནང་རྟག་ཏུ་གདོང་ལེན་བྱེད་དགོས་པའི་གི་དཀའ་ངལ་འཕྲད་བསྡད་ཀྱི་དུས་ཚོད་གཅིག་དེ་2013ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་སྐབས་15པའི་སྐབས་རེད། དེའི་སྐབས་ལ་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་ཅིག་གི་ས་གནས་མང་པོ་ཞེ་དྲག་གས་མ་རེད། ས་གནས་དེའི་སྐབས་ལ་ས་གནས་ཁག་བརྒྱད་ཀྱིས་གཞོན་ནུའི་གི་ཚོགས་ཆེན་ནང་ལོགས་ནས་མཉམ་ཞུགས་མ་གནང་བ་བྱས་རྗེས་ནས་ཟུར་དུ་ཕྱིར་ཐོན་གནང་། འདིའི་གི་རྗེས་ལ་སོ་སོ་སོ་ས་གནས་ལ་ཕར་ཕེབས་པའི་རྗེས་ལ་ས་གནས་ཀྱི་ཟུར་དུ་མ་འཇོག་གོང་ལ་ས་གནས་ཟུར་ལ་ཚོགས་འདུ་ཚོགས་བྱས་རྗེས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྒྲིག་གཞི་དང་འགལ་བའི་ཐག་གཅོད། གཞོན་ནུའི་གི་སྒྲིག་གཞིའི་ནང་ལོགས་ལ་གནས་སྟངས་གང་ཅི་ཐག་གཅོད་བྱེད་དགོས་ཡོད་པ་ཡིན་ན་ངེས་པར་དུ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་རིམ་པའི་གི་ཐོག་ནས་ཀྱི་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ཀྱི་ཐག་གཅོད་བྱེད་དགོས་ཀྱི་གནས་སྟངས་གཅིག་རེད། འདིའི་སྐབས་ལ་ས་གནས་ཁག་བརྒྱད་ཀྱི་ཐོག་ནས་ཀྱི་གཞོན་ནུའི་སྒྲིག་གཞི་དང་འགལ་བའི་གི་ཐག་གཅོད་ཅིག་གནང་བྱས་རྗེས་ནས་དེའི་ནང་ལོགས་ལ་དམིགས་ཡུལ་དོན་ཚན་གཞན་ཁག་ལ་འདུ་བ་མེད། དམིགས་ཡུལ་དོན་ཚན་བཞིའི་ནང་ལོགས་ནས་དམིགས་ཡུལ་དོན་ཚན་བཞི་པ་འདི་ལ་རང་ཁ་རང་གསོ་གི་ཐོག་ནས་སོ་སོའི་ཐོག་ནས་ཀྱི་འགྱུར་བ་བཏང་བྱས་རྗེས་ནས་ཨ་ནི་རང་བཙན་སུས་བྱེད་ང་ཚོ་དབུ་མའི་ལམ་ཡིན་བྱས་རྗེས་ནས་དེ་འདྲ་གི་གནས་སྟངས་བྱུང་རེད། ཡིན་པས་ནས་2013གྱི་རྗེས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་སྐབས་15དང་16གི་ཐོག་ནས་ཀྱི་ལོ་6དེ་ལ་འབད་བརྩོན་གནང་བ་རེད། ས་གནས་ཁག་དཀའ་ངལ་ཡོད་ས་ཚང་མ་ལོག་ལ་ཆེད་བཅར་ཞུས་བྱས་རྗེས་ནས་མང་ཚོགས་དང་མཉམ་དུ་བྱས་རྗེས་ནས་གོ་བསྡུར་སྦྱང་བཤད་བྱས་རྗེས་གསལ་ཁ་བཟོས་རྗེས་མང་ཚོགས་ཀྱི་ཐོག་ནས་ཀྱི་ཁ་མ་གསལ་ག་རེ་ཡོད་ན་ཀྱི་ལན་འདེབས་དང་། དེ་སྔ་གི་ཐོག་ནས་ཀྱི་གནས་སྟངས་གནད་དོན་གྱི་ཐོག་ནས་ཀྱི་ཐུགས་ཕམ་བྱུང་ཡོད་པ་ཡིན་ན་འགན་འཁྱེར་བའི་ཐོག་ནས་ཀྱི་ཡོ་བསྲང་བྱས། དེ་འདྲའི་ཐོག་ནས་ཀྱི་འབད་བརྩོན་བྱས་པ་རེད། ད་ཡིན་པས་ནས་ཀྱི་འབད་བརྩོན་བྱས་པའི་ཀྱི་རྒྱུ་མཚན་གང་ཅིའི་ཆ་ཚང་དཀའ་ངལ་ཡོངས་སུ་མ་སེལ་བ་བྱས་རྗེས་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཉིས་སྟོང་ཨ་ནི་ཅིག་19ལ་སྐབས་17འགན་འཁྱེར་ཡོང་བའི་སྐབས་ལ་ས་གནས་ཀ་ལ་དཀའ་ངལ་ཡོད་ས་དེ་ས་གནས་ཁག་དྲུག་རེད། དེ་སྔ་ས་གནས་ཁག་བརྒྱད་ཡིན་པ་དེ་མིང་བཏོན་པ་ཡིན་ན་སྦེལ་ཀོབ་ས་གནས་རེད། ཧོན་སུར་ས་གནས་རེད། ཀོ་ལི་གྷལ་ས་གནས་རེད། མོན་གྷོ་ས་གནས་རེད། དེ་ནང་བཞིན་སྦེང་ལོར་ས་གནས་རེད། ལྷོ་ཕྱོགས་ས་གནས་ཁག་ལྔ། བྱང་ཕྱོགས་ལ་ས་གནས་ཆ་མཚོན་པ་ཡིན་ན་ལ་དྭགས་གླེ་ས་གནས་རེད། ཌལ་ཧོ་སི་ས་གནས་རེད། ཨ་ནི་མན་ཌི་གི་འཁྲིས་ཀྱི་པང་ཏོ་ས་གནས་རེད། དེ་སྔ་ས་གནས་དང་པོ་ཁག་བརྒྱད་ཀྱི་གནས་སྟངས་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་15དང་16གིས་2013ནས་བྱས་རྗེས་ནས་2019གི་བར་དུ་ལོ་6གི་བརྒྱུད་རིམ་ནང་ལོགས་སྐབས་གཉིས་ཀྱི་བརྒྱུད་རིམ་ནང་ལོགས་ལ་ས་གནས་ཚང་མ་ལོགས་ལ་ཆེད་བཅར་བྱས་རྗེས་དཀའ་ངལ་སེལ་བའི་རྒྱུ་མཚན་ལ་བརྟེན་བྱས་ནས་2016ལོ་ལ་མོན་གྷོ་འདོད་རྒུ་གླིང་ས་གནས་དང་སྦེང་ལོར་ས་གནས་དེ་དབུས་ཀྱི་ཁྱབ་ཁོངས་ལ་ཚུར་བསྐྱར་དུ་ཨ་ནི་ཅིག་ཕེབས་ཐུབ་པའི་གི་གང་ཅི་དཀའ་ངལ་སེལ་ཐུབ་པའི་གི་གནས་སྟངས་བྱུང་བ་རེད། ང་ཚོ་2017-19ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17འགན་འཁྱེར་བའི་སྐབས་ལ་ས་གནས་ཁག་དྲུག་གི་དཀའ་ངལ་ཡིན། སྐབས་དེའི་སྐབས་གསལ་པོ་བྱུང་ཞུས་མིན། ས་གནས་ཁག་དྲུག་གི་དཀའ་ངལ་འདི་ནང་ལྟར་དུ་དཀའ་ངལ་ཡིན། ཁ་ཡི་ནང་གི་རྨ་དེ་ཁ་ཡི་ནང་གསོ། ང་ཚོ་དཔེ་མཚོན་ཡོད་པ་ནང་བཞིན་བྱས་ཤིང་ང་ཚོ་དཀའ་ངལ་ལ་གདོང་ལེན་བྱས་ཤིང་དཀའ་ངལ་སེལ་གྱི་ཡིན་ཞེས་ཞུས་པ་ཡིན། དེ་དུས་2019ནས་བྱས་ནས་ས་གནས་ཁག་ལ་ཆེད་བཅར་བྱས་ཤིང་ནས་དང་པོ་དེ་ལ་དྭགས་གླེ་ས་གནས་གཞོན་ནུ་གི་དཀའ་ངལ་སེལ་བ་ཡིན། དེ་ནས་ཌལ་ཧོ་སི་ས་གནས་གཞོན་ནུ་གི་དཀའ་ངལ་ཡོངས་སུ་སེལ་བ་རེད། ད་ད་ལྟའི་གནས་སྐབས་ལ་ཆ་མཚོན་པ་ཡིན་ན་སྦེལ་ཀོབ་དང་ཧོན་སུར་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་གཏོགས་པའི་གི་ས་གནས་བསྐྱར་གསོ་ཟིན་པ་བྱས། དབུས་ཀྱི་ཁྱབ་ཁོངས་དབུས་ཀྱི་ངོས་ལེན་ཡོད་པའི། འདིའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་འབྲུ་དོན་བཞི། རང་བཙན་འཐབ་རྩོད་ཀྱི་ཐོག་ནས་ཀྱི་བསམ་བློ་ཡོད་བསྡད་མཁན་གྱི་ས་གནས་བསྐྱར་གསོ་བྱས་བྱས་ནས་ཡོད་བསྡད་པའི་གི་གནས་སྟངས་ཡིན་ཟེར་ནས་ཞུ་ཡ་ཡིན། ད་ད་ལྟའི་གནས་སྐབས་ལ་དཀའ་ངལ་ཡོད་བསྡད་པ་དེ་ཀོ་ལི་གྷལ་ས་གནས་དང་དེ་ནང་བཞིན་གྱི་པང་ཏོ་མན་ཌི་གི་འཁྲིས་ལ་ཡོད་བསྡད་པའི་གི་པང་ཏོ་ས་གནས་དེ་དུས་ས་གནས་གཉིས་ནང་ལོགས་ལ་ད་ལྟ་ཡིན་པའི་ནས་ཀྱི་ང་ཚོ་དཀའ་ངལ་སེལ་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ད་ལྟ་གསུངས་པ་ནང་བཞིན་རེད། དབུ་མའི་ལམ་གྱི་ག་ཅའི་དགོངས་པ་དང་ལྟ་བ་འཁྱེར་བའི་ཐོག་ནས་ཀྱི་ཚོགས་པ་བཙུགས་ཆོག་གི་མ་རེད། བསམ་ཚུལ་འཁྱེར་ཆོག་གི་མ་རེད་ཞེས་ནས་སུ་གཅིག་གིས་གསུང་ཡས་ཀྱི་སྐུ་དབང་དང་གསུང་ཡས་ཡོད་མ་རེད། ཡིན་པས་ནས་ཀྱི་སྒྲིག་འཛུགས་མིང་འཁྱེར་བའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་མིང་གིས་ལས་རྟགས་བེད་སྤྱོད་བྱས། མཚན་བྱང་བེད་སྤྱོད་ཐོག་བྱས་པའི་ཐོག་ནས་ཀྱི་ང་དབུ་མའི་ལམ་ཡིན་ཞེས་ལབ་ཡིན་པས་ཡིན་ན་དེ་བཟང་སྤྱོད་ཀྱི་ཐོག་ནས་ཀྱི་འགལ་བ་རེད། ཁྲིམས་ཀྱི་སྒྲིག་གཞི་ཐོག་ནས་ཀྱི་འགལ་བ་རེད། དེ་ཡིན་དུས་ཙམ་པ་གནད་དོན་མང་པོ་ཐོག་ནས་འགལ་གྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་འདྲའི་ཐོག་ད་ལྟ་འགན་འཁྱེར་མཁན་ཉུང་ཤས་ཤིག་ཡོད་དུས་ཙམ་པ་ལ་དགོངས་པ་བཞེས་བྱས་ནས། སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་འཐབ་རྩོད་ཀྱི་གནས་སྟངས་ཆེད་ལ་དགོངས་པ་བཞེས། ཁྲིམས་མཐུན་ཡིན་མིན་གྱི་གནས་སྟངས་ལ་གཟིགས། བཟང་སྤྱོད་ཡིན་མིན་གྱི་གནས་སྟངས་གཟིགས་བྱས་ནས་ད་ཆའི་དཀའ་ངལ་སེལ་ལ་ད་ལྟ་མི་ནས་ང་ཚོ་མུ་མཐུད་ནས་འབད་བརྩོན་དང་རེ་བ་བྱེད་བཞིན་པའི་སྒང་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དབུས་སྤྱི་ཁྱབ་ཚོགས་གཙོ་དང་ནི་དྲུང་ཆེ་དང་ནི་ས་གནས་གཞོན་ནུ་ནིའུ་ཡོག་ནིའུ་ཇར་སི་གི་ཚོགས་གཙོ་དང་ནི་ནིའུ་ཡོག་ནིའུ་ཇར་སི་གི་མི་མང་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་འདི་ད་ལྟ་དབུས་ཚོགས་གཙོ་དང་སྤྱི་བཏང་ནི་དེ་དབུས་ནས་མར་ཕེབས་དེ་ག་རེ་ཞུ་དགོས་ད། ཏིས་མང་ཙམ་ན་ཡག་པོ་འདུག་ས་གནས་དེ་མ་གཏོགས་ཕྱི་གི་ཁག་དེ་མ་བསྟན། ད་ལན་ང་ཚོ་གི་བོད་ཀྱི་དཀའ་ངལ་དངོས་གནས་དེ་ཕྱི་ལོགས་དཀའ་ངལ་འཐབ་རྩོད་དཀའ་ངལ་དེ་རེད་བ། གཉིས་པ་དེ་ལ་ད་ལྟའི་ང་ཚོ་འདི་མི་མང་གི་ལ་མ་བལྟས་ང་རང་ཚང་མ་སོ་སོ་ནང་མི་ཟེར་སོ་སོ་ཕ་མ་བྱས་བོད་མི་ས་ཡ་དྲུག་ཚབ་ཚང་མ་དེ་སླེབས་རེད་བ། དེ་རྣམ་པ་ཚོ་ནི་ཁྱེད་རང་སོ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 ་དེ་མ་ཉོ་བར་ཞུ་ཡ་སོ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 ་སྤོབས་པ་སྐྱེ་བ་རེད་ཞུ་དང་པོ་དེ་རེད་བ། ཨ་ནི་ད་ལྟ་ཉིད་ཀྱི་ད་དྲི་བ་གཙོ་བོ་དེ་ག་རེ་ཞུ་ན། ད་རྣམ་པ་ཚོ་མཁྱེན་གྱི་རེད། དེ་ན་ཉེ་བའི་ཆར་ལ་ད་ལྟ་ང་རང་ཚོ་གི་བོད་ཀྱི་ད་ག་རེ་ཞུ་དགོས་ད་ཨ་རིའི་གཞུང་ནས་རོགས་དངུལ་གནང་བཞག་པའི་གི་ད་ལྟ་ག་རེ་ཞུ་དགོས་ད་གསར་འགོད་མང་པོ་ཅིག་ད་ལྟ་ནིའུ་སི་མི་ཌི་ཡ་མང་པོ་ཅིག་ད་ལྟ་མེད་པ་ཆགས་པ། ད་དེའི་ཐོག་ལ་ང་རང་ཚོ་གི་ད་དབུས་གཞོན་ནུ་ཐོག་ནས་ཀྱི་ངའི་བསམ་ཚུལ་འདྲ་བོ་ཞིག་ཡིན། དེ་འགན་འཁྱེར་བའི་ཐོག་ནས་ང་རང་ཚོ་གི་གསར་འགོད་གསལ་བསྒྲགས་ལ་གསར་འགོད་ཐོག་ནས་ང་རང་ཚོ་གི་ཅིག་ཡང་དེ་ལ་ཅིག་ག་རེ་ཞུ་དགོས་ད་ཅིག་མ་འདྲ་བ་ཅིག་ཡག་པོ་འདུག་བསམ་གྱི་འདུག་སྤྱིར་བཏང་ང་རང་དབུས་ཀྱི་གཞོན་ནུ་གི་ལངས་ཕྱོགས་ཚང་མ་ད་ག་རེ་ཞུ་དགོས་ད་འཐབ་རྩོད་རེད་བ། ཡིན་ནའི་ང་རང་ཚོ་གི་གསར་འགོད་གསལ་བསྒྲགས་ཀྱི་བརྒྱུད་ཅིག་ང་རང་ཚོ་ཡང་ཅིག་སོ་སོ་གི་རང་བཙན་གྱི་ཕྱོགས་ནས་ཅིག་གསར་འགོད་གསལ་བསྒྲགས་དེ་སྤེལ་བ་ན་ངས་འདི་ཟེར་དེ་ཡག་པོ་མཐོང་འདུག་སྤྱིར་བཏང་ནམ་རྒྱུན་ནས་ད་VOA་ལ་ཡང་མ་འགྲིག་ཚང་མ་འགྲོ་ཅིག་སྤྱིར་བཏང་སྤྱི་ཡོངས་སྤྱིར་བཏང་གི་ད་ག་རེ་ཞུ་དགོས་ད་བོད་དཀའ་ངལ་ལོ་ཞིག་འདུག་དེ་ང་རང་ཚོ་གཞོན་ནུ་གི་ད་རང་བཙན་གྱི་ཐོག་ནས་གསར་འགོད་གསལ་བསྒྲགས་འགྲོ་ཅིག་གསར་འགྱུར་ལ་ཅིག་ཕྱོགས་མང་པོ་ཅིག་རེད་བ། ཡིན་ན་རང་བཙན་ཕྱོགས་ནས་ཅིག་གསར་འགོད་གསལ་བསྒྲགས་དེ་འདྲ་སྤེལ་ཐུབ་པ་ན་ནི་ཡག་པོ་མཐོང་འདུག་བ། ཨ་ནི་སྤྱིར་བཏང་ནི་ང་ཚོ་གི་གཞོན་ནུ་དེ་ཚོགས་པ་ཞིག་ན་མ་རེད། ང་རང་སོ་སོ་གི་ད་བོད་པ་མི་གི་སྒེར་གྱི་ཐོག་ནས་ཀྱི་ང་ཚོ་གི་ཅིག་ལས་འགུལ་སྤེལ་ཐུབ་པ་ལ་ཕྱིའི་རོགས་དངུལ་ལ་ག་རེ་ཞུ་དགོས་རེད་འོ་མ་དེ་འདུག་ང་རང་ཚོ་གི་ང་ཚོ་གི་དབུས་གཞོན་ནུ་གི་ལས་ཀ་ཕྱོགས་དེ་ང་ཚོ་གི་ད་ང་རང་ཚོ་བོད་གཞུང་ལ་མ་དེ་ཚོགས་པ་གཞན་པ་ལ་ག་རེ་ཞུ་དགོས་ད་མིག་དཔེ་ཡག་པོ་མཐོང་གི་འདུག་ཞུ་ཡ་ཡིན། དྲི་བ་གཉིས་པ་དེ་རྣམ་པ་ཚོ་མཁྱེན་གྱི་རེད། མང་པོ་ཅིག་ལོ་རྟག་པར་ཞིག་ང་ཚོ་གི་ཨ་རིའི་གྲོས་ཚོགས་ལ་ང་ཚོ་གི་ག་རེ་ཞུ་དགོས་ད་Tibet lobby་ལ་འགྲོ་ཡ་འགྲོ་བཞིན་འདུག་རེད་བ། ཨ་ནི་ང་ད་ཉམས་སྤྱིར་བཏང་ནས་ལུང་པ་དེ་ལ་སླེབས་ནས་ལོ་བདུན་བརྒྱད་འགྲོ་གི་ཡོད་དེ་གས་ལ་Tibet lobby་སྐབས་དུ་སྤྱིར་བཏང་ནས་ང་རང་སྒེར་བསམ་ཚུལ་ཞུ་བ་ན་ཅིག་སོ་སོ་lobby་འགྲོ་དུས་ལ་ཅིག་རང་བཙན་གྱི་ཚོར་བ་བཤད་མེད་པ་དང་། lobby་ལ་ན་སྤྱིར་བཏང་གི་བོད་ནང་ཅིག་རང་དབང་འགྲོ་བ་འདི་འགྲོ་བ་དང་ཆོས་ཀྱི་དཀའ་ངལ་འགྲོ་བ་ཞིག་དམིགས་བསལ་ད་རང་བཙན་ཐོག་ནས་lobby་འགྲོ་བ་ཞིག་མཐོང་འདི་ནི་ང་བསམ་ཚུལ་ལ་ང་ཚོ་གི་དབུས་གཞོན་ནུ་གི་འགན་འཁྱེར་བའི་ཐོག་ནས་རེད་བ། ང་རང་ཚོ་གི་ཅིག་ཡང་གཞོན་ནུ་ཐོག་ནས་མ་རེད། རང་བཙན་གྱི་lobby་འགྲོ་བ་ཞིག་འདི་འགྲོ་བ་ཞིག་ཡོད་པ་ན། ཅིག་ཡང་ཨ་རིའི་ནང་ལ་ག་རེ་ཞུ་དགོས་ད། མི་ཁ་ཤས་ཡང་ང་ཚོ་གི་བོད་རང་བཙན་ལ་ཅིག་ག་རེ་ཞུ་དགོས་ད། གསར་པ་རེ་གི་ཡོད་ར། དེ་ཡིན་དུས་ངས་བསམ་ཚུལ་གཞོན་ནུ་གི་འགོ་ཁྲིད་པ་ནས་ཅིག་ང་རང་ཚོ་ནས་ཅིག་གི་lobby་འགྲོ་ཡོད་ན་ཡག་པོ་མཐོང་འདུག་དྲི་བ་མཐའ་མ་དེ་ནི་དབུས་གཞོན་ནུ་གི། ད་ལྟའི་ཆར་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཉེ་བའི་ཆར་2023་གྱི་ལོ་མཇུག་ལོ་འགོ་ནས་བྱས་རྗེས་ནས་ང་ཚོ་དེ་དྲ་རྒྱའི་གི་སྡེ་ཚན་གཅིག་གསར་པ་བཟོས་པ་ཡིན། ལྷག་པར་དུ་ཡང་ཉེ་ཆར་2024་ལོ་ང་ཚོ་ཨ་མི་རི་ཀ་དེར་བཅར་བའི་སྐབས་ལ་དེར་ཡོད་པའི་གི་ས་གནས་གཞོན་ནུའི་གི་རྒྱུན་ཟུར་ཚོགས་མི་མང་པོ་ཅིག་གིས་ག་ཅི་བློ་དཀར་སེམས་དཀར་བྱས་ནས་ཞལ་འདེབས་གནང་བའི་གི་རྒྱུ་མཚན་བལྟས་རྗེས་ནས་ད་ལྟའི་གནས་སྐབས་ལ་ཆ་མཚོན་པ་ཡིན་ན་ལས་གཞི་ཡིན་ཞེས་ཞུ་ཡ་ཡིན། དེ་དང་མཉམ་དུ་གསལ་པོ་བྱས་ནས་ཞུ་ཡ་ལ་ད་ནི་ང་ཚོ་ཞལ་འདེབས་ཞུས་པ་འདི་གང་ཅི་ཞལ་འདེབས་གང་བྱུང་བ་ནང་བཞིན་བྱས་རྗེས་ནས་གང་ཅི་རྣམ་པ་ཚོས་ཕྱག་དངུལ་གང་གནང་བ་ནང་བཞིན་བྱས་རྗེས་ང་ཚོ་འགྲོ་སོང་བཏང་བྱས་རྗེས་ནས་ལས་ཁུངས་ལ་འདི་བྱས་ཡོད་ཟེར་ནས་ཞུ་ཚིག་འདི། ད་གཉིས་པ་འདི་Tibet lobby་འདི་དང་འབྲེལ་ནས། སྤྱིར་བཏང་དེ་སྔ་ཡིན་པ་ཡིན་ན་ང་ཚོ་འགན་འཛིན་ལྷན་ཚོགས་གྲུབ་པའི་གི་རྗེས་ལ་གཞོན་ནུ་རང་ངོས་ཀྱི་ཐོག་ནས་ཀྱི་གཞོན་ཚོགས་ལས་འགུལ་ཅིག་བརྩམས་དགོས། ད་ཡིན་ན་དུས་ཕྱིས་སུ་ང་ཚོ་འགན་འཛིན་ལྷན་ཚོགས་གཅིག་གཉིས་ནང་ལོགས་ལ་ལྷག་པར་དུ་ནིའུ་ཡོག་དེ་ང་ཚོ་ཟླ་ཉིན་2023་ལོ་ཚོགས་པ་རེད། དེའི་སྐབས་ལ་ཞུ་ཡས་ཀྱི་ང་ཚོ་ངོས་འཆར་གཞི་བྲིས་པ་རེད། དེ་ཡིན་པ་ཡིན་ན་ཀྱང་གྲོས་ཚོགས་འཐུས་མི་ཚང་མ་མང་ང་ཅིག་མཇལ་ཞུ་ཡས་ཀྱི་appointment་འགྲིག་མ་འགྲིག་དང་དེ་འདྲའི་གནས་སྟངས་ཐོག་ནས་ཀྱི་ང་ཚོ་དུས་ཚོད་བྱུང་ཡོད་མ་རེད། དེ་གཉིས་དེ་ནི་དེའི་སྐབས་ལ་གུང་སེང་མང་པོ་བྱས་ཀྱི་ཁྲིས་མཱས་ཀྱི་དུས་ཚོད་དང་དེ་འདྲའི་གནད་དོན་མང་པོ་ཅིག་ལ་བརྟེན་བྱས་ཀྱི་ང་ཚོ་དུས་ཚོད་བྱུང་མ་སོང་། དེ་དུས་མ་འོངས་པ་ཡིན་ན་དེ་འདྲའི་དགོངས་ཚུལ་ཕེབས་པ་ནང་བཞིན་བྱས་ཀྱི་ཡིན་ན་ངེས་པར་དུ་དགོས་ཡ་གཅིག་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་ང་ཚོ་དེ་མ་གདམ་སར་འཁོད་པའི་སྐབས་ལ་དབུས་རྒྱུན་ལྷན་ཚོགས་ལ་ཡར་སྙན་སེང་བྱས་ཀྱི་མ་འོངས་པ་དེ་ལས་འཆར་བྲིས་པའི་སྐབས་དེ་ཡོད་པ་ཅིག་འབད་བརྩོན་ཞུ་གི་ཡིན་ཟེར་ནས། དེ་གཅིག་ཞུ་ཡས། དེ་ནས་ནས་གསུམ་པ་དེ་ད་ག་ཅིག་དབུས་ཀྱི་ཡན་ལག་ཡོད་དགོས་ཡ་དེ། དེ་ཡིན་དུས་ད་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ང་ཚོའི་ཁང་པ་ཉོ་ཡ་ཡན་ལག་བཙུགས་ཡ་དེ་ཚང་མ་ལོ་ཐག་གཅོད་བྱུང་བྱས་བྱས་ནས་གྲོས་ཆོད་བྱས། དེ་ཡིན་དུས་ད་ག་ཅིག་དེ་ལག་བསྟར་ཞུ་ཡ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ས་གནས་ཚང་མས་ཀྱི་ནུས་པ་བཏོན་དགོས་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་ཁས་ལེན་ཞུ་ཡ་ཅིག་ག་ཅིག་དུས་ཚོད་ཟླ་བ་ཁ་ཤས་ཅིག་ང་ཚོ་དེ་འགན་འཛིན་ལྷན་ཚོགས་གྲུབ་པའི་ཆེད་ལ་འདི་ག་ལས་འཆར་གང་བྲིས་པའི་དབུས་ཀྱི་དབུས་རྒྱུན་ཐེངས་ཁ་ཤས་ཚོགས་འདུ་ཚོགས་པ་ཡིན། ཡིན་པས་འདིའི་མཇུག་འབྲས་ལ་ཡང་རྒྱ་གར་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་དང་གནད་དོན་མང་པོ་ཅིག་གི་ཐོག་ནས་ཀྱི་ལས་འགུལ་མང་ང་ཅིག་ལ་དུས་ཚོད་བཏོན་བཞིན་འདི་ཆགས་དུས་ཙམ་པ་ལ་ག་ཅིག་ཁང་པ་ཉོ་ཡ་དང་ལས་ཁུངས་བཙུགས་ཡ་འདིའི་སྒང་ལ་དམིགས་བསལ་ང་ཚོ་གོམ་པ་རྒྱག་ཅིག་བྱུང་མ་སོང་། ད་ཡིན་པས་ནས་ད་ལྟ་ང་ཚོའི་བསམ་བློ་འདི་ད་ལྟ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་18་ད་ནི་དེ་2025་ཕྱི་ཟླ་9་པའི་ནང་ལ་ཚོགས་བྱས་ནས་ཕྱི་ཟླ་10་པའི་ནང་ལོགས་ལ་མཇུག་སྒྲིལ་ཡོང་གི་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གསར་པ་དེ་ཕེབས་པའི་སྐབས་ལ་གཞོན་ནུ་དེ་ནིའུ་ཡོག་ནིའུ་ཇར་སི་ཁང་པ་ཉོ་ཡ་རང་ལ་མ་རྩ་གཅིག་དངུལ་ཡོད་པ་ཅིག་ང་ཚོ་བཟོ་ཡ་གི་འཆར་གཞི་ཡོད་ཟེར་ཞུ་ཡ་ཡིན། ད་མང་ཉུང་ལ་མ་ལྟོས་པའི་གང་ཅིའི་བཞུགས་སྒར་རྡ་རམ་ས་ལ་ང་ཚོ་དེ་དབུས་ཀྱི་ཐོག་ནས་ཀྱི་མ་རྩ་དེ་ཙམ་ཅིག་ཡོད། ད་འདིའི་གི་ཐོག་ནས་ཀྱི་ད་མཇུག་འབྲས་ཀྱི་ང་ཚོ་གང་ཅིའི་ག་ཚོད་བཟོ་དགོས་ཀྱི་ཡོད་པའི་ནས་ཀྱི་ད་ས་གནས་ཚང་མ་ལོག་ནུས་པ་བཏོན་བྱས་ནས་དེ་འདྲ་བྱས་ན་ང་ཚོ་ངོས་ཀྱི་དེ་འདྲ་ཅིག་ད་ལྟ་འཆར་གཞི་བང་བསྒྲིགས་ཡོད་ཟེར་ནས་དེ་ཞུ་ཡ་དུས་ཤེས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚུལ་ཁྲིམས་བཟང་མོ་ཡིན། ས་གནས་གཞོན་ནུ་ཟུར་པ་གི་དངུལ་གཉེར་གྱི་ཡིན། ཨ་ནི་ཨང་དང་པོ་ལ་ཡ་ཨ་ནི་དབུས་ནས་ཚོགས་གཙོ་དང་ཟུང་དྲུང་ཕེབས་བྱོན་པ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་གོ་སྐབས་འདི་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ད། ཨང་དང་པོ་འདི་ལ་ཡ་ད་ལྟའི་སྐབས་18་པའི་གཞོན་ནུ་ལྷན་རྒྱས་མི་མང་ཉུང་ཉུང་རྒྱུན་ལས་ཉུང་ཉུང་ཅིག་ལ་ཡ་ཆབ་སྲིད་ཀྱི་ལས་འགན་ཚོགས་ལ་དཔེ་དགོངས་པ་བཞེས་ནས། མི་དྲུག་བདུན་ལ་ཡོད་མ་རེད། དེ་ལ་ཡིན་ནའི་ག་དུས་ཡིན་ནའི་ལ་མི་བཞི་ལྔ་ཡོད་ཡོད་པ་རེད་ཤག་ང་ཚོའི་སྐབས་ལ་མི་11་ཡོད་རེད། དེ་ལ་དེ་འདྲ་རང་ཞུ་བྱེད་ཐུབ་མེད། དེ་སོང་ཙང་ཨང་དང་པོ་དེ་ལ་ཡ་ལྷན་རྒྱས་ས་གནས་ཀྱི་གཞོན་ནུ་ཚོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཚང་མས་ཐག་ཤུགས་ཆེ་ལྟ་རྒྱུ་ཡིན་པ་ནས་ཞུ་ཡ་ཡིན། ད་ངའི་དྲི་བ་དེ་འདི་ཡིན། ལྷག་དཀར་དང་འབྲེལ་བའི་གང་ལ་ཟེར་ན། ལྷག་དཀར་དེ་བོད་ནས་དབུ་ཚུགས་རེད། བོད་དབུ་ཚུགས་པའི་རྒྱུ་མཚན་དེ་ག་ཅི་བ་རེད། བོད་ལ་སྐུ་མདུན་གྱི་གང་ཅིའི་ཐོག་ལ་ཡ་ད་དེ་ཕྱག་ལས་གནང་ཡ་ཐུབ་མེད། བོད་ཀྱི་ཆབ་སྲིད་ལ་ཡ་ལས་ཀ་བྱེད་མ་ཐུབ་པའི་རྐྱེན་གྱིས་ཁོང་རྣམ་པའི་ལྷག་དཀར་དེ་བོད་ལ་ཡ་དར་བ་རེད། ལྷག་དཀར་དེ་དར་བའི་དེ་དམིགས་ཡུལ་དེ་ག་རེ། ཆབ་སྲིད་རེད། ཁོང་རྣམ་པ་ག་རེ་གནང་དགོས་རེད། བོད་ཀྱི་རྒྱ་མི་གི་ཚོང་ཁང་ལ་མ་འགྲོ་ཡ། ཚོང་ཟོག་མ་ཉོ་ཡ། རྒྱ་མིའི་ལྟོ་མ་ཟ་ཡ། བོད་སྐད་རྒྱབ་ཡ། གང་ལྟར་རྒྱ་སྐད་དང་བོད་སྐད་གཉིས་ཁ་ཁ་ཡོང་ཡ་དེ་ལྷག་དཀར་དུ་འགོ་བཙུགས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེའི་རྗེས་ལ་ཡ་ས་གནས་ནིའུ་ཡོག་ལ་ཕྱི་རྒྱལ་ལ་ཡ་ཨང་དང་པོ་ཕལ་ཆེར་ནིའུ་ཡོག་ཡིན་པ་ཡོད། ནིའུ་ཡོག་ལ་ཡ་ས་གནས་SFTD། Student for Free Tibet གི་ལས་བྱེད་ནས་ལྷག་དཀར་དེ་དབུ་འཛུགས་གནང་བ་རེད། དེ་གནང་བ་གཞིར་བཟུང་གིས་དཔེ་གང་ལ་དམིགས་བསལ་རང་གི་ཆབ་སྲིད་ཀྱི་ལས་འགན་རང་གི་ཅིག་འབད་བརྩོན་གནང་ཡ་ཆེད་དུ་གཟའ་ལྷག་པ་རྟག་པར་རེ་ཞིག་ཆུ་ཚོད་1་ལ་2་ལ་མིན་ནས་རྒྱ་མིའི་མདུན་ལ་ཡ་སྐད་འབོད་གནང་དགོས་རེད། ད་དེའི་རྗེས་ལ་ཁོང་རྣམ་པ་རྒྱུན་ལས་ཀྱི་ག་ཚོད་རྒྱུན་ལས་ཉུང་དྲགས་པའི་རྐྱེན་གྱིས་ཁོང་རྣམ་པ་འདི་མི་གཞན་དག་ལ་ཡ་གནང་བར་གནང་ཙང་ང་ཚོ་ལྷག་དཀར་གྱི་རྒྱུན་ལས་ཀྱི་བཞེས་གནང་དགོས་རེད། ད་ད་ལྟའི་སྐབས་ལ་ང་རའི་ཚོར་སྣང་ཅིག་བྱས་པ་ཡིན་ན། རྒྱ་མི་མདུན་ལ་སྐད་འབོད་རྒྱབ་ག་བྱུང་མི་མི་འདུག་ལྷག་དཀར་མི་ཡག་པོ་སྡུག་ཅག་ནི་ཞུགས་མི་ད་དཔེ་ཡག་པོ་འདུག་གང་ཡིན་ཟེར་ན་དམིགས་བསལ་གྱི་ད་ལྟའི་གཞོན་སྐྱེས་ཚོ་བོད་ཆས་གོན་ཞབས་བྲོ་རྒྱབ་དཔེ་འགྱུར་བ་བཏང་གནང་ནས་དཔེ་ངས་ཡག་པོ་ཞིག་མཐོང་གི་འདུག་ཡིན་ན་ཡང་ཆབ་སྲིད་ལ་ནི་ཏིག་ཙམ་ངས་དུས་ཤོས་ཤིག་མཐོང་གི་འདུག་གང་ལ་ཟེར་ན་ཁ་སང་ཀྲོམ་གྱི་ཨིན་ཨ་ག་ལ་ཁོ་རང་གི་དེ་ཡ་མཛད་སྒོ་དེ་ལ་ཡ་རྒྱ་མི་མང་པོ་སླེབས་རེད། ས་གནས་གཞོན་ནུ་ལ་མི་དྲུག་འདུག་རྒྱུན་ལས་ལ་མི་དྲུག་ང་ཚོ་བོད་མི་ག་ཚོད་འདུག་ང་དང་བློ་དགའ་འདུག་བློ་དགའ་མོ་ཊ་བཏང་མཁན་རེད། ང་རེད། དུས་ཚོད་འདི་ངས་ནི་མ་ཁྱབ་བསྒྲགས་བཏང་གནང་སོང་། མི་མི་འདུག་འདི་ནང་བཞིན་རེད། རྒྱ་མི་གཞུང་ཚབ་མདུན་ལ་སྐད་འབོད་དེ་ཚོ་གྲ་སྒྲིག་གནང་གི་འདུག་མི་མི་འདུག་འདི་སོང་ཙང་ངས་ད་ལྟ་ག་རེ་ཞུ་འོས་ཟེར་ན་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་ལ་བལྟས་ན་ཧ་ཅང་བློ་ཕམ་ཆེན་པོ་ཆགས་ཤག་ཞུ་ཡ་ཡིན་ལ། དེ་སོང་ཙང་ལྷག་གི་དེ་ག་གི་གྲ་རྒྱས་པ་རེད་པ། འདི་ད་ཕྱི་རྒྱལ་ནང་ལ་ད་དར་ཤ་ཆེན་པོ་དང་ཚོགས་ཁང་དང་པགས་འདི་ཚོ་འཚང་ཁ་ཤིག་ཤིག་གང་གནང་གི་འདུག་ཨང་། དེ་མི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་མི་ཉུང་ཉུང་རེད་ཤག་དེ་འདྲ་ཚོགས་གཙོ་དགོངས་ཞུ་དགོངས་ཚུལ་ག་རེ་ཡོད་ན་ཐུགས་རྗེ་གཟིགས། དེ་རིང་འདིར་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དེ་ང་རང་ཚོའི་ལས་འགུལ་བ་དང་རང་བཙན་འཐབ་རྩོད་པ་གངས་ཅན་བོད་དོན་འཐབ་རྩོད་ཀྱི་ཐོག་ལ་རྒྱུན་རིང་པོ་སྐུ་ལས་བསྐྱོན་བསྡད་མཁན་སྐུ་ངོ་ཚུལ་ཁྲིམས་བཟང་པོ་ལགས་ཀྱིས་གངས་ཅན་འདི་དང་འབྲེལ་བའི་གི་ཐུགས་ཚོར་ཆེན་པོ་བྱས་ཤིང་དགོངས་ཚུལ་གསུངས་གནང་བ་དེ་ཐུགས་རྗེ་ཆེ། ད་ད་ཅི་ཞུས་པ་ནང་བཞིན་ད་དངོས་ཡོད་གནས་སྟངས་ཐོག་ནས་ཀྱི་སྤྱི་ཚོགས་ཁྱོན་ཡོངས་གནས་སྟངས་འདི་འདྲ་ཅིག་ཆགས་ཡོང་གི་འདུག་པ་ད། མཚམས་མཚམས་ང་ཚོ་དེ་ཁ་སང་ངས་ས་གནས་ཁག་ཅིག་ལ་ཞུས་ཡོད། མཚམས་མཚམས་ང་ཚོའི་གི་ཐོག་ནས་ལས་འགུལ་བྱེད་པའི་སྐབས་ལ། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་བཀོད་པའི་སྐབས་ལ། བཀྲ་མ་ཤིས་པའི་གི་གནད་དོན་འདི་ཚང་མ་ལོག་ང་ཚོས་ཞེ་དྲག་ཞུ་མེད་ཞེས་ཞུས་ཡོད། ད་རེས་ལས་འགུལ་ནང་ལ་མི་ཞེ་དྲག་འཛོམས་མ་སོང་། ང་ཚོ་མི་འདི་ག་མ་གཏོགས་མེད་ཞེས། རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་འདིའི་གནས་ཚུལ་འདིའི་གི་ཐོག་ནས་ཀྱི་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་རྣ་བ་ལ་འཁྱོལ་བ་ཡིན་པ་ཡིན་ན། ཁོ་ཚོས་གསན་པ་ཡིན་པ་ཡིན་ན། ཐུགས་ཕམ་ཡོང་ཡས་ཀྱི་ད་ཅིག་གནས་ཚུལ་རེད། དྲང་པོ་བཤད་པ་ཡིན་ན། འཐབ་རྩོད་ཀྱི་ནང་ལོགས་ལ་སེམས་ཤུགས་ཆག་ཡས་ཀྱི་གནས་སྟངས་རེད། དེ་ཡིན་དུས་ཙམ་པ་གསར་འགྱུར་བརྒྱུད་ལམ་ཁག་ལ་ག་དུས་ནས་ང་ཚོ་གནས་ཚུལ་སྤྲད་པའི་སྐབས་ལ། གནས་ཚུལ་འཁྱོལ་བའི་སྐབས་ལ། མང་པོ་མ་འཛོམས་པའི་མེད་ནས་ཀྱི་ང་ཚོ་དེ་ལས་འགུལ་ཡག་པོ་བྱུང་སོང་ཞེས་ཞུས་ཏེ་ཡོད། ད་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ད་རེས་ང་ཚོ་ལྷག་དཀར་སྒོར་གཞས་ཧ་ལས་པའི་ཡག་པོ་དེ་འདྲ་གསུངས་པ་ནང་བཞིན་གྱི་ཐོག་ནས། ང་ཚོ་དེ་གཞིས་ཆགས་ཁག་ལ་དེ་ལྷག་པར་དུ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ལྷག་དཀར་སྲུང་བརྩི་བྱེད་ཡོད་ཀྱི་ས་གནས་ཚང་མ་ལོགས་ལ་ང་ཚོའི་ལམ་སྟོན་གསལ་པོ་ཡིན། ལྷག་དཀར་སྲུང་བརྩི་འདིའི་གི་ང་ཚོ་དེ་དགའ་དགའ་སྤྲོ་སྤྲོ་བྱས་བཞིན་ནས་ཞབས་བྲོ་འཁྲབ་ཡ་གཅིག་པུ་ཞིག་རྩ་བ་ཉིད་ནས་མ་རེད་ད། འདི་ཐོག་མ་ཉིད་ནས་ལས་འགུལ་སྤེལ་ཡོང་ཡ་འདི་བོད་ནང་ལོགས་ནས་ཆབ་སྲིད་ཀྱི་དགོས་འདུན་དང་བརྡ་ལན་ཡོད་པའི་གི་ཆབ་སྲིད་ཀྱི་ལས་འགུལ་རེད། དེ་ཡིན་དུས་ཙམ་པ་རྣམ་ཚོ་ང་ཚོ་ས་གནས་ག་བ་ལ་གོ་སྒྲིག་གནང་རྒྱུ་ཡོད་པ་ཡིན་པས་ནས། དང་པོ་ཉིད་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ། ད་ག་ནང་བཞིན་གྱི་བོད་དོན་གྱི་ཐོག་ལ་གང་ཅིའི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཀྱི་ངག་བཅད་སྐར་མ་1་བྱེད་ཡ། འདི་དང་འབྲེལ་བའི་གི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ད་རིང་བདུན་ཕྲག་གཅིག་གི་ནང་ལོགས་ལ་ཛ་དྲག་ག་རེ་འདུག་འདི་མང་ཚོགས་ལ་སྙན་སེང་དོན་རེད། འདི་དོན་ཚར་བའི་རྗེས་ལ་ཨ་ནི་ང་ཚོ་རིག་གཞུང་དང་འབྲེལ་བའི་གི་ད་གང་ཅིའི་གཞས་འཁྲབ་ན་འདྲ་འདུག་ག་རེ་གནང་གི་ཡོད་ན་ཀྱི་གནང་དགོས་གནང་ཆོག་གནང་ཤོག་ཟེར་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གང་ཅི་ང་ཚོའི་ལམ་སྟོན་བྱས་རྗེས་ནས་ ས་གནས་གཞོན་ནུ་གོ་སྒྲིག་གནང་མཁན་ཚང་མ་ལོ་ལ་འདི་ལམ་སྟོན་གསལ་པོ་ཡོད། ད་འདིར་ཡོད་པའི་གི་གཞན་ཅིག་ལྷག་དཀར་གོ་སྒྲིག་གནང་མཁན་ཚང་མ་ལོ་ལ་ཁ་སང་ང་དེ་ཟུང་དྲུང་ང་གཉིས་བྱང་ཨ་རི་སྐོར་སྐྱོད་བྱས་ཤིང་ས་གནས་ཁག་བཅར་དུས་སྐབས་ལ་ས་གནས་ག་དུས་བཅར་བ་ནས་དེ་ད་ག་འབོད་སྐུལ་ཞུས་པ་ཡིན། ལྷག་དཀར་གོ་སྒྲིག་སུས་གནང་གི་ཡོད་པ་ནས་ཀྱི་འདིའི་སྐབས་ལ་དེ་འདྲས་གནང་གི་ཡོད་པ་མེད་ན་བཀྲ་ཤིས་བདེ་ལེགས་ཡོད། དཔེར་ན་བྱས་ན་ནིའུ་ཡོག་ནིའུ་ཇར་སི་གི་ལྷག་དཀར་གོ་སྒྲིག་ལྷག་དཀར་ཆ་མཚོན་པ་མེད་ན་དང་པོ་དེ་ཞལ་འདོན་སྐྱོར་གནང་ཡ་རེད། རྗེས་དྲན་ཞུས་གནང་ཡ་རེད། དེ་གནང་གི་ཡོད་པ་ངས་ཤེས་ཀྱི་ཡོད། དེ་དངོས་གནས་ཡག་པོ་དྲང་པོ་ཞུས་པ་མེད་ན། ད་ས་གནས་གཞན་ཁག་དེ་འདྲ་གནང་གི་མེད་པ་ཡིན་པ་ན་དེ་གནང་རོགས་བྱེད་ཟེར་དེ་འབོད་སྐུལ་ཞུས་ཡོད། དེ་དུས་ཙམ་པ་ལ་གང་ཅི་ང་ཚོས་མ་ནོར་བ་བྱས་མ་ཤེས་ཧ་མ་གོ་གང་ཅི་ང་ཚོའི་ངོས་ནས་ཀྱི་མཁྱེན་དགོས་པ་གནང་ཡ་དེ། ལྷག་དཀར་འདི་ང་རང་ཚོའི་ཆབ་སྲིད་ཀྱི་ལས་འགུལ་ཞིག་ཡིན་པ་དང་དེའི་གི་ཐོག་ནས་ཀྱི་ཆབ་སྲིད་ཀྱི་བརྡ་ལན་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་ཞུས། ད་མང་ཚོགས་ལ་འདི་ལྟ་དེ་དགོང་མོ་བྲེལ་བ་གང་ཅི་ཐུགས་ཚོར་ཆེན་པོ་ཅིག་གསུངས་པ་དེ་དངོས་ཡོད་གནས་སྟངས་རེད། གཞུང་ཚབ་ཀྱི་མདུན་ལ་སྐད་འབོད་རྒྱག་ག་ཤོག་ཟེར་བཞིན་མི་དྲུག་བདུན་འཛོམས་ཡོང་དགོས་རེད། དེ་རིང་དེ་སྤྲོ་སྐྱིད་གནང་གི་ཟེར་འཛོམས་ཤོག་ལབ་ན་ཚོགས་ཁང་དེ་བདག་རྒྱག་ཡོང་དགོས་པ་ལ། དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་ཚང་མས་དགོངས་པ་བཞེས་དེ་གལ་ཆེན་པོ་རེད། དངོས་གནས། དེ་འདྲའི་ཐོག་ནས་ཀྱི་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཉམས་རྒུད་ཕྱིན་པ་ཡིན་པ་ཡིན་ན་འདི་གི་གྱོང་གུན་འདི་སྒྲིག་འཛུགས་གཅིག་ལ་ཡོང་གི་མ་རེད། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་གྱོང་གུན་རང་མ་རེད། འདི་གི་གྱོང་གུན་འདི་བོད་མི་རེ་ཟུང་ཞིག་གི་གྱོང་གུན་རྩ་བ་ཉིད་ནས་མ་རེད། འདི་ང་ཚོ་འཐབ་རྩོད་ཀྱི་གྱོང་གུན་རེད། འདི་ང་ཚོ་བོད་རྒྱལ་ཁབ་ཀྱི་གྱོང་གུན་རེད། འདི་ང་ཚོ་བོད་མི་རིགས་ཀྱི་གྱོང་གུན་རེད། དེ་ཚོ་འདི་འདྲའི་མ་འོངས་པ་འགྱོད་པ་སྐྱེ་ཡ་མེད་པ་ཞིག་མ་ཡོང་ལ་ང་ཚོ་ཚང་མ་ལས་འགན་དྲང་པོ་བཤད་པ་ཡིན་ན། ཕྱག་ལས་གནང་མཁན་ཚང་མ་ཡིན་པ་ནས་ཀྱི་སེམས་ཤུགས་མ་ཆག་པ་བྱས་བྱས་ནས་མུ་མཐུད་གནང་ཡ། འགན་འཁྱེར་མཁན་ཡིན་པ་ནས་ཀྱི་མུ་མཐུད་བྱས་ནས་འགན་འཁྱེར་ཡ། མཉམ་ཞུགས་གནང་མཁན་ཡིན་པ་ནས་ཀྱི་སེམས་ཤུགས་མ་ཆག་པ་བྱས་བྱས་ནས་མུ་མཐུད་གནང་ཡ་དེ་གལ་འགངས་ཆེན་པོ་གཅིག་ད་ད་ག་ནང་བཞིན་གྱི་སྐུལ་ལྕག་བྱས་ཤིང་སྐུལ་མ་བྱས་ཤིང་རེ་བ་བརྒྱབ་བྱས་ཤིང་ནས་ད་གཞོན་སྐྱེས་དང་གསར་པ་དེ་ཚོ་ལ་འབོད་སྐུལ་བྱས་ཏེ་ང་ཚང་མས་ཀྱི་ལས་འགན་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ཉམས་རྒུད་འཐུས་ཤོར་འགྲོ་བ་དེ་ང་ཚང་མས་ཀྱི་འབད་བརྩོན་བྱས་ཤིང་ནས་ནུས་པ་བཏོན་དགོས་དེ་གནད་འགག་ཆེན་པོ་ཆགས་ཡོད་ཟེར་ཞུ་ཡོད། ཐུགས་རྗེ་ཆེ།